གསུམ་པ་དེ་རེད། འདི་རེད། སྦྱིན་པའི་རང་བཞིན་ཟེར་ལ་དེ་ལ་ས་བཅད་གཉིས། ཨ་ནི་སྦྱིན་པ་ཇི་ལྟར་གཏོང་བ་དང་གཉིས་པ་གཏོང་བ་ལ་སེམས་ཡོངས་སུ་དག་པའི་ཁྱད་པར་གཉིས་ཡོད་པའི་ནང་ནས་དང་པོ་སྦྱིན་པ་ཇི་ལྟར་གཏོང་བ་ཟེར་དེ་རེད། ཨ་ནི་རྒྱལ་སྲས་རྣམས་ཀྱི་བརྩེ་བའི་སྦྱིན་པ་ནི། ཁ་ན་མ་ཐོ་མེད་ཅིང་དག་པའི་གཞི། བདེ་བ་འདྲེན་པར་བྱེད་པ་ཉིད་དང་ནི། རྗེས་སུ་བསྲུང་ཕྱིར་ཚོད་མེད་དགོས་པ་མེད། རྒྱལ་སྲས་རྣམས་ཀྱི་བརྩེ་བའི་སྦྱིན་པ་ནི། མཐའ་དག་རྒྱ་ཆེ་གཙོ་དང་རྟག་པ་དང་། དགའ་དང་ཟང་ཟིང་མེད་དང་དག་པ་དང་། བྱང་ཆུབ་ལ་གཞོལ་དགེ་བ་དགེ་ལ་གཞོལ་བ་ཡིན་ཟེར་ཡ་དེ་བར་དུ་རེད། ད་དེ་རིང་གི་འདི་མ་རེད་བ། རྒྱལ་སྲས་རྣམས་ཀྱི་བརྩེ་བའི་སྦྱིན་པ་ནི། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་བརྩེ་བའི་སྒོ་ནས་སྦྱིན་པ་གཏོང་དགོས་རེད་བ། དེ་འདྲའི་བརྩེ་བའི་སྒོ་ནས་སྦྱིན་པ་གཏོང་ཡ་སྦྱིན་པ་དེ་ལ་ཨ་ནི་ག་རེ་འདུས་རེད་ཟེར་ན། ཁྱད་ཆོས་དྲུག་དང་ལྡན་ཡོད་རེད་ཟེར། ད་ཁྱད་ཆོས་དྲུག་དེ་ག་རེ་ཡོད་རེད་ལབ་དུས་ག་ལ་ཡ། ཁ་ན་མ་ཐོ་མེད་ཅིང་། དང་པོ་དེ་སྦྱིན་པ་བཏང་ཡས་དེ་སྦྱིན་པ་དེ་གཞན་པ་ལ་གནོད་ཀྱི་ཡོད་མ་རེད། གནོད་ཀྱི་མེད་པ་ཡིན་སོང་དུས་ཁོ་ལ་ཁ་ན་མ་ཐོ་བ་མེད་པ་ཟེར། ད་སྡིག་པ་མེད་པ་ཟེར། སྡིག་པ་མིང་ལ་ཡ་ཁ་ན་མ་ཐོ་བ་ཟེར་གྱི་འདུག་བ། སྡིག་པ་ཟེར་དེ་ཁ་ན་མ་ཐོ་ཟེར་དགོས་པའི་རྒྱུ་མཚན་དེ། ཨ་ནི་ཅིག་སྡིག་པ་ཟེར་དེ་དངོས་སུ་ལག་པས་བྱེད་རྒྱུ་དང་ཕར་བཞག་ཞོག་དེ་ཁ་ནས་ཡང་འདོན་དུ་རུང་གི་མ་རེད་ཟེར་གྱི། ད་དེ་འདྲའི་ཚབས་ཆེན་ཡིན་པའི་སྐད་ཆ་རེད་བ། དེ་ནས་ཁ་ན་མ་ཐོ་བ་མེད་པ་ཟེར་དེ་སྡིག་པ་ལ་གོ་ཡ་རེད། གང་ལྟར་རྒྱལ་སྲས་རྣམས་ཀྱི་སྦྱིན་པ་དེ་ཚོ་བཏང་བ་ཡིན་ན་གཞན་ལ་མི་སྟོན་པ་ཡིན་སོང་དུས་ཁོ་ལ་ག་སྡིག་པ་སྐྱེ་ཡོད་མ་རེད། ཁ་ན་མ་ཐོ་བ་མེད་པ་ཁྱད་ཆོས་གཅིག་བྱས། ཨ་ནི་དག་པའི་གཞི་ཟེར་དེ་ཨ་ནི་སྦྱིན་པ་དེ་ཨ་ནི་མ་དག་པའི་སྦྱིན་པ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་ཟེར་རེད། ད་སྦྱིན་པ་མ་དག་པའི་སྦྱིན་པ་དེ་ཨ་ནི་མང་པོ་ཅིག་གསུངས་ཡོང་གི་འདུག་བ། ཨ་ནི་ད་ལྟ་དུག་དང་མཚོན་སྤྲད་པ་ལ་སོགས་པ་དེ་ཚོ་ག་རེ་ཟེར་ན་སྦྱིན་པ་ཡིན་ན་ཡང་སྦྱིན་པ་མ་དག་པའི་སྦྱིན་པ་རེད་ཟེར། ད་དེ་ཚོ་ལ་ཡང་ཅིག་ཀུན་སློང་ཅིག་སྤྲད་པ་ཡིན་ན་མ་དག་པའི་སྦྱིན་པ་དུ་བསྟན་པ་ཡིན་ན་ཡང་ཅིག་ཕྲན་བུ་ཕྲན་བུ་ཅིག་ད་ཡོང་གི་ཡོད་རེད་ཟེར་ཡོད་ས་རེད་མ་གཏོགས། དགེ་བ་རྒྱ་ཆེན་པོ་ཅིག་ངོ་མ་སྦྱིན་པ་དག་པ་སྦྱིན་པ་བཏང་བ་ནང་བཞིན་དགེ་བ་རྒྱ་ཆེན་པོ་ཅིག་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ད་ལྟ་མ་དག་པའི་དག་པའི་གཞི་ཟེར་ཏེ་གཞི་དངོས་པོ་བཏང་ཡ་དེ་ཡང་མ་དག་པའི་སྦྱིན་པ་མ་ཡིན་པ་ཅིག་དུག་དང་མཚོན་སྤྲད་པ་ལ་སོགས་པ་མ་ཡིན་པ་ཅིག་རེད་བ། གཞན་པ་ལ་དུག་སྤྲད་བཞག་ན་ཤི་གི་རེད་བ་ཁོ། དེ་འདྲའི་སྦྱིན་པ་བཏང་བ་མ་ཡིན་པ་ཅིག་དུག་དང་མ་དག་པའི་སྦྱིན་པ་མ་ཡིན་པ་ཅིག་གང་ལྟར་དག་པའི་གཞི་ཡིན་པ་ཅིག་ཁྱད་ཆོས་གཉིས་པ་དེ་བྱས། སྦྱིན་པ་དེ། སྦྱིན་པ་དེ་ག་རེ་རེད་ཟེར་ན་བདེ་བ་འདྲེན་པར་བྱེད་པ་ཉིད་དང་ཟེར་ཏེ། བདེ་བ་ལ་འདྲེན་གྱི་རེད། ད་སྦྱིན་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་སྦྱིན་པའི་གི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། སྦྱིན་པ་དེ་ཕར་བཏང་བྱས་མི་དེ་ཚུར་ལ་འཁོར་དུ་བསྡུས་ནས་དགེ་བ་ལ་སྦྱར་བྱས་ནས་སྐྱེ་བ་རྗེས་མ་མཐོ་རིས་དང་ཐར་པའི་གི་བདེ་བ་ལ་ཕར་འདྲེན་པར་བྱེད་ཀྱི་ཡོད་རེད་བ། ཁོའི་བྱེད་ལས་འདྲ་བོ་ཅིག་བདེ་བ་འདྲེན་པར་བྱེད་པ་ཉིད་དང་ཟེར་ཏེ་དེ་རེད། ང་རང་ཚོ་བདེ་བའི་ནང་ལོགས་ལ་ཡ། སྦྱིན་པའི་གི་བསྡུས་ནས་དགེ་བ་ལ་སྦྱོར་གྱི་རེད་ཟེར་ཡོང་དོ། སྦྱིན་པའི་ལུས་བསྡུས་ནས་དགེ་བ་ལ་སྦྱར། དགེ་བ་སྦྱར་བ་ག་རེ་བདེ་བ་འདྲེན་དགོས་རེད་ཟེར་ན། སྐྱེ་བ་ཕྱི་མ་མཐོ་རིས་ཐོབ་དགོས་རེད། ཐར་པ་ཐོབ་དགོས་རེད། གང་ལྟར་བདེ་བ་ལ་སྦྱར་གྱི་ཡོད་རེད་བ། ལམ་བདེ་བ་ནས་འབྲས་བུ་བདེ་བ་ལ་ཕར་འདྲེན་པར་བྱེད་ཀྱི་ཡོད་རེད། དེ་ཡིན་དུས་བདེ་བ་འདྲེན་པར་བྱེད་པ་ཉིད་དང་ཟེར་དེ་རེད། སྦྱིན་པའི་གི་ཁྱད་ཆོས་གསུམ་པ་དེ་བྱས། ཨ་ནི་སྦྱིན་པའི་ཁྱད་ཆོས་བཞི་པ་དེ་ག་རེ་ཟེར་ན་རྗེས་སུ་བསྲུང་བྱེད་ཟེར། ད་སྦྱིན་པ་གཏོང་དུས་སྐབས་ལ་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་སྦྱིན་པ་མང་པོ་གཏོང་དགོས་ཡོད་རེད་བ། ནོར་ལོངས་སྤྱོད་དང་སྦྱིན་པ་གཏོང་ན་གཏོང་། ཨ་ནི་བུ་དང་བུ་མོ་ཆུང་མ་ལ་སོགས་པ་ཡང་སྦྱིན་པ་གཏོང་གི་རེད་བ། ད་དེ་ཡང་ནི་བུ་སྦྱིན་པ་དེ་བསྲུང་བ་དང་བཅས་པའི་སྒོ་ནས་སྦྱིན་པ་གཏོང་གི་རེད་ཟེར། ད་བསྲུང་བ་བཅས་པ་ཟེར་དེ་ག་རེ་ཟེར་ཟེར་ན། ད་དཔེར་ན་སྦྱིན་པ་བུ་དང་བུ་མོ་དེ་ཚོ་ཕར་སྦྱིན་པ་གཏོང་དུས་སྐབས་ལ་ཡ་ཨ་ནི། བྱམས་པོ་ད་སོ་སོའི་བུ་དང་སོ་སོའི་བུ་མོ་སོ་སོའི་སྐྱེ་དམན་དེ་སོ་སོ་ལ་དབང་གི་ཡོད་རེད་ཟེར། ད་སྦྱིན་པ་གཏོང་དུས་སྐབས་ལ་ཡ་ཨ་ནི་ཁོང་ཚོ་འགྲོ་སྟངས་མེད་མཁན་མེད་མཁན་འབུད་རྒྱག་བཏང་ཡ་མ་ཡིན་པ་རེད་བ། ཁོང་ཚོ་ལ་གནོད་ཀྱི་ཡོད་རེད་བ། ཁོང་ཚོ་སོ་སོ་བུ་བཏང་གི་ཡོད་ན་རེད། བུ་མོ་བཏང་གི་ཡོད་རེད། སོ་སོ་སྐྱེ་དམན་ཕར་སྦྱིན་པ་བཏང་གི་ཡོད་ན་རེད། ད་ཁོང་ཚོ་ལ་སེམས་པ་ལ་འགྲོ་སྟངས་ཁྱོན་ཡོད་མ་རེད་དེ། ཨུ་ཚུགས་རྒྱབ་ནས་གཏོང་ཡ་ཡོད་རེད་བ། ད་གཅིག་ལ་ཕན་ན་གཅིག་ལ་གནོད་འགྲོ་གི་ཡོད་རེད་བ། ད་དེ་འདྲའི་མ་ཡིན་པ་ཅིག་རེད། ཁོ་རའི་སྐྱེ་བོ་ལ་མི་གནོད་པ་ཅིག་ད་ཡང་ཁོང་ཚོ་སྦྱིན་པ་བཏང་བ་ཡིན་ན་ཡང་ཁོང་ཚོ་ལ་མ་འོངས་པ་ལ་འཚེ་བ་ཡོང་ཡ་འདྲ་བོ་ཅིག་རེད་བ། ད་དེ་རང་འཁོར་དེ་ཚོ་ལ་རང་ལ་དབང་བའི་འཁོར་དེ་ཚོ་ལ་སྦྱིན་པ་བཏང་བ་ཡིན་ན་ཡང་དེ་ཚོ་ལ་མ་འོངས་པ་ལ་འཚེ་བ་ཡོང་ཡ་ཅིག་ད་དེ་འདྲའི་ཡོད་ན་གཏོང་གི་མ་རེད་གསུངས་རེད། ད་དེ་འདྲའི་ཡིན་དུས་ག་རེ་བྱེད་དགོས་རེད་ཟེར་ན། རྗེས་སུ་བསྲུང་བ་དང་བཅས་པའི་སྒོ་ནས། ད་ལྟ་གང་ལྟར་རྗེས་སུ་བསྲུང་བ་ཁོ་ལ་འཁོར་གྱི་སྐྱེ་བོ་ལ་མི་གནོད་པ་ཟེར་ཤེས་ཡོང་འདུག་འཁོར་གཏོང་ཡ་གི་ད་ལྟ་དེ་ཚོ་ལ་མི་གནོད་པ་རྗེས་སུ་བསྲུང་བ་དང་བཅས་པའི་སྒོ་ནས་ཨ་ནི་གཏོང་གི་ཡོད་རེད་གསུངས་རེད། གནོད་ཀྱི་མེད་པ་ནི་གཏོང་གི་ཡོད་རེད་གསུངས། དེ་ནི་ཚོལ་བ་མེད་པ་ཟེར་དེ་ག་རེ་རེད་ཟེར་ན། ཚོལ་བ་མེད་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་སྦྱིན་པ་གཏོང་དུས་སྐབས་སུ་ག་རེ་བྱེད་ཀྱི་རེད་ཟེར་ན་ལབ་དུས་སྐབས་ལ་ཡ། གཙོ་བོ་དེ། ད་འདི་སྦྱིན་པ་བཏང་ས་རེད། འདི་སྦྱིན་པ་བཏང་ས་མ་རེད་ཟེར་ན་གདམ་ཁ་ཕྱེ་གི་ཡོད་མ་རེད། ཁོ་གདམ་ཁ་འཚོལ་གི་ཡོད་མ་རེད། ད་འདི་སྦྱིན་པ་བཏང་ས་རེད་ད་ཟེར་གྱི། ཁོ་འདི་སྦྱིན་པ་བཏང་ས་མེད་ཟེར་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད་རེད་བ། གཅིག་འདི་རེད། གཉིས་པ་དེ་ཨ་ནི་སྦྱིན་པ་དེ་ཚུར་ལ་སྤྲད་རོགས་གྱིས་ཟེར་ནས་བླངས་ན་ཁོ་སྤྲད་ས་དེ་རེད། ད་སྦྱིན་པ་བཏང་ཡ་རེད། ཅིག་མ་བླངས་ན་ཅིག་སྤྲད་དགོས་མ་རེད་ཟེར་གྱི་དེ་འདྲའི་གདམ་ཁ་ཡང་བྱེད་ཀྱི་མ་རེད་ཟེར་གྱི་རེད། ད་ག་རེ་བྱས་ནས་སྦྱིན་པ་བཏང་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཕར་ཕྱོགས་ལ་ཡ་དཀའ་ངལ་ཅིག་མཐོང་ནས་རེད་བ། དཔེ་ཟ་རྒྱུ་མེད་རེད། འཐུང་རྒྱུ་མེད་པ་དཀའ་ངལ་དེ་མཐོང་ནས། ད་དཀའ་ངལ་དེ་སེལ་ཡ་ཡི་ཆེད་དུ་ཁོ་ཅིག་ཚུར་བླངས་པ་ཡིན་ན་ཡང་རེད། མ་བླངས་པ་ཡིན་ན་ཡང་རེད་རེད་བ། གང་ལྟར་གདམ་ཁ་མེད་པའི་སྒོ་ནས་གཙོ་བོ་དམིགས་ཡུལ་དེ་ཕར་ཕྱོགས་དེ་དཀའ་ངལ་དེ་སེལ་ཐབས་སྒོ་ནས་སྦྱིན་པ་དེ་གཏོང་ཡས་ཡིན་སོང་དུས་གདམ་ཁ་མ་ཕྱེ་བ་ཅིག་སློང་མ་སློང་ལ་མ་བལྟས་པ་བྱས་ནས་རེད་བ། སློང་མཁན་རེད་འདུག་ཟེར་སློང་མཁན་བཙལ་ནས་སྦྱིན་པ་བཏང་ཡ་དང་མི་སློང་བ་ལ་སྦྱིན་པ་གཏོང་བ་མ་ཡིན་པ་ཅིག་འདི་སྦྱིན་པ་བཏང་ས་རེད་ཟེར་བཙལ་བ་དང་འདི་སྦྱིན་པ་མི་གཏོང་ས་མ་རེད་ཟེར་བཙལ་བ་དེ་འདྲས་མ་ཡིན་པ་ཅིག་རེད་བ། ཚོལ་བ་མེད་པ་སྒོ་ནས་གང་ལྟར་ཕར་ཕྱོགས་ཀྱི་ པའི་དཀའ་ངལ་ཡོད་པ་དེ་ཤེས་བྱས་ནས་དེ་དཀའ་ངལ་སེལ་ཐབས་ཁོ་ནའི་སྒོ་ནས་སྦྱིན་པ་དེ་གཏོང་གི་ཡོད་རེད་ཟེར། ཚོད་མེད་ཟེར། ད་དགོས་པ་མེད་པ་ཟེར་དེ་ག་རེ་ཟེར་ན། ད་རྣམ་སྨིན་གྱི་རེ་བའི་དགོས་པ་མེད་པ་ཅིག་རེད། ལན་དང་རྣམ་སྨིན་གྱི་ད་རྗེས་མ་ཕར་སྦྱིན་པ་ཅིག་བཏང་ན་ཚུར་ལན་སྤྲད་ཀྱི་རེད་ཟེར་ཡ། ད་སྦྱིན་པ་ཕར་རྒྱ་ཆེན་པོ་ཞིག་བཏང་ན་རྗེས་མ་ང་ལ་པའི་རྣམ་སྨིན་གྱི་འབྲས་བུ་བཟང་པོ་ཡོད་ཟེར། ལན་དང་རྣམ་སྨིན་གྱི་རེ་བའི་གི་དགོས་པ་མེད་པའི་སྒོ་ནས་སྦྱིན་པ་གཏོང་གི་རེད་ཟེར། ཨ་ནི་ག་རེ་གང་ཟེར་ན། འདིའི་བར་དུ་ཁྱད་ཆོས་ལྔ་བྱུང་སོང་བ། ཁ་ན་མ་ཐོ་མེད་པ་དང་གཅིག་དག་པའི་གཞི་དང་གཉིས་བདེ་བ་དྲན་པར་བྱེད་པ་དང་གསུམ་རྗེས་སུ་སྲུང་བ་དང་བཅས་པ་དང་བཞི་ཚོལ་བ་མེད་པ་དང་ལྔ། ད་དུང་གཅིག་ཡོད་རེད་བ། དེ། ཚོལ་བ་མེད་པ་དང་ལྔ། དགོས་པ་མེད་པ་དང་དྲུག་ཟེར་བྱས་གོ། དེ་སྦྱིན་པ་དྲུག་ཁྱད་ཆོས་དྲུག་དང་ལྡན་པ་ཡོད་རེད་ཟེར་རེད། དེ་འདྲས་ཀྱི་ཁྱད་ཆོས་དྲུག་དང་ལྡན་པའི་སྒོ་ནས་སྦྱིན་པ་བཏང་གི་ཡོད་རེད་ཟེར་རེད། ཨ་ནི་རྒྱལ་སྲས་རྣམས་ཀྱི་བརྩེ་བའི་སྦྱིན་པ་ནི། ད་དུང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་སྦྱིན་པ་ཕར་བཏང་ཡོང་དུས་སྐབས་ལ་ཡ། ཨ་ནི་ད་དུང་ག་རེ་ཡོད་རེད་ཟེར་ན། འདི་འོག་ལ་ཡ་འདི་ཤེས་ཡོང་འདུག་འདུག་སེ་བཏང་གི་ཡོད་རེད་ཟེར། ད་དུང་སྦྱིན་པ་གཏོང་དུས་སྐབས་ལ་ཡ་སྦྱིན་པ་དེ་མཐའ་དག་ཟེར་ནས། སྦྱིན་པ་གཏོང་དུས་སྐབས་ལ་ཡ་ཨ་ནི་པའི་སྦྱིན་པའི་འོག་ལ་ཡ་ད་དུང་ཁྱད་ཆོས་དགུ་དང་ལྡན་པ་ཅིག་ཤེས་ཡོང་གི་འདུག་སྦྱིན་པ་དེ་ཁྱད་ཆོས་དགུ་དང་ལྡན་པ་གཏོང་དགོས་རེད་ཟེར། ག་རེ་གཏོང་དགོས་རེད་ཟེར་ན། མཐའ་དག་སྦྱིན་པ་གཏོང་དགོས་རེད་ཟེར། ཁ་ཤས་ཅིག་ད་ཕྱིའི་དངོས་པོ་དེ་ཚོ་གཏོང་ཡ་རེད་མ་གཏོགས་ནང་གི་དངོས་པོ་དེ་ཚོ་གཏོང་ཡ་མ་རེད་ཟེར་བ་འདྲ་བོ་དེ་འདྲས་མེད་པ་ཅིག་ཕྱི་ནང་གི་དངོས་པོ་མཐའ་དག་གཏོང་གི་ཡོད་རེད། གཅིག་དེ། དེ་ནས་ཡང་སྦྱིན་པ་གཏོང་ཡས་ཀྱི་དངོས་པོ་དེ་ཡང་རྒྱ་ཆེན་པོ་ཅིག་གཏོང་གི་ཡོད་རེད་བ། དཔེ་རྒྱ་ཆེན་པོ་མང་པོ་གཏོང་གི་ཡོད་རེད་ཟེར་རེད། དེ་ཡང་ནི་ཨ་ནི་ཅིག་དངོས་པོ་མཐའ་དག་གཏོང་བ་ཅིག་དངོས་པོ་དེ་ཡང་རྒྱ་ཆེན་པོ་ཅིག་གཏོང་བ་ཅིག་ཨ་ནི་གཙོ་བོ་དེ་ཡག་ཤོས་དེ་གཏོང་གི་ཡོད་རེད་ཟེར། ད་གཙོ་བོ་དེ་ཡག་ཤོས་དེ་འགྲེལ་བའི་ནང་ལ་གྱ་ནོམ་པ་ཟེར་ཤེས་ཡོང་འདུག་གཙོ་བོ་དེ་ཡག་ཤོས་དེ་གཏོང་གི་ཡོད་རེད་ཟེར། ད་ང་ཚོ་འདྲ་བོ་ཡིན་ན། སྒོར་མོ་སློང་བ་ཡིན་ན་སྒོར་མོ་ཆུང་ཤོས་དེ་སྤྲད་ཀྱི་རེད་བ། སྒོར་མོ་གཅིག་གཉིས་སྤྲད་ཀྱི་མ་གཏོགས་བརྒྱ་དང་སྟོང་དང་ད་ཐ་མ་སྦས་བཞག་གི་རེད་བ། ད་དེ་འདྲ་ཡིན་ས་མ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་མཐའ་དག་གཏོང་བ་དང་གཅིག་རྒྱ་ཆེན་པོ་གཏོང་བ་དང་གཅིག་གཙོ་བོ་གྱ་ནོམ་པ་ཡག་ཤོས་འདྲ་བོ་དེ་སྟེང་གི་གཏོང་གི་རེད་ཟེར། ཨ་ནི་རྟག་པ་བཏང་ཟེར་དེ། རྟག་པ་ཟེར་དེ་ཡང་ནས་ཡང་དུ་རེད་བ། མུ་མཐུད་ནས་ཚུར་གཏོང་གི་རེད་ཟེར། རྟག་པ་བཏང་ཟེར། འགྲེལ་བའི་ནང་ལ་ཡང་དང་ཡང་དུ་སྦྱིན་པ་ཟེར་བརྒྱབ་ཡོང་འདུག་རྟག་པ་ཟེར་དེ། མུ་མཐུད་ནས་གང་ལྟར་སྦྱིན་པའི་དེ་རྒྱུན་དེ་མ་ཆད་པ་བྱས་ནས་རྒྱུན་མུ་མཐུད་ནས་སྦྱིན་པ་བཏང་གི་ཡོད་རེད་ཟེར། ཨ་ནི་ད་ལྟ་དགའ་བཏང་ཟེར་དེ་སྦྱིན་པ་བཏང་ཡ་དེ་ཡང་ནི་དགའ་བའི་སྒོ་ནས་དཔེ་དགའ་ཞིང་སྤྲོ་བའི་སྒོ་ནས་སྦྱིན་པ་དེ་གཏོང་གི་ཡོད་རེད་ཟེར། དེ་ཡང་ནི་ག་རེ་ཟེར་ན་ཟང་ཟིང་མེད་པ་བཏང་ཟེར་དེ། ད་ང་ཚོ་སྦྱིན་པ་དེ་དགའ་ཞིང་སྤྲོ་བའི་སྒོ་ནས་སྦྱིན་པ་ཞེ་དྲག་བཏང་གི་མ་རེད་བ། དེ་ནི་སུ་སྤྲད་རོགས་བྱེད་སྤྲད་རོགས་བྱེད་སུ་ཤམ་པ་ཉག་ཉག་ཉག་ནས་དེ་ག་ནས་འུ་ཐུག་ནས་སུ་སྤྲད་ཡ་འདྲ་བོ་ཞིག་ཡོད་རེད་བ། ད་མ་རེད་ཟེར། དེ་དགའ་བའི་སྒོ་ནས་བཏང་གི་རེད། ཟང་ཟིང་མེད་པའི་སྒོ་ནས་ཟེར་ཡ་དེ་ག་རེ་རེད་ཟེར་ན། མ་རེད། སོ་སོ་ཀུན་སློང་ཟང་ཟིང་སྒོ་ནས་མེད་པ་སྒོ་ནས་བཏང་གི་རེད་ཟེར་རེད། ད་སྦྱིན་པ་ཕར་བཏང་དུས་སྐབས་ལ་ཡ་ཨ་ནི་སྦྱིན་པ་དེ་བཏང་བཞག་པ་ཡིན་ན་ང་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བསམ་བསམ་ཅིག་ད་སྦྱིན་པ་བཏང་དུས་སྐབས་ལ་པར་རྒྱག་ཡ་འདྲ་བོ་ཞིག་ཡོད་རེད་བ། སྦྱིན་པ་བཏང་ནས་པར་བརྒྱབ་ནས་བཀྲམ་ན་ཁོ་སྦྱིན་པ་གཏོང་གི་འདུག་ཟེར་ནས་སྐད་གྲགས་ཆགས་ཡ་ཆེད་དུ་རེད་བ། ཁོ་ད་དེ་འདྲས་མ་ཡིན་པ་ཅིག་ཟང་ཟིང་མེད་པའི་སྒོ་ནས། ཟང་ཟིང་གི་ཀུན་སློང་མེད་པའི་སྒོ་ནས་བཏང་གི་རེད་ཟེར། ཨ་ནི་དག་པ་དང་གོང་ནང་བཞིན་གྱི་སྦྱིན་པ་དེ་མ་དག་པ་མ་ཡིན་པ་ཅིག་ཨ་ནི་དག་པའི་སྦྱིན་པ་ཅིག་བཏང་གི་ཡོད་རེད་ཟེར། ད་ལྟ་དུག་དང་མཚོན་བཏང་བ་སོགས་མ་ཡིན་པ་ཅིག་དག་པའི་སྦྱིན་པ་བཏང་བ་རེད། དེ་ཡང་ནི་བྱང་ཆུབ་ལ་གཞོལ་བ་ཟེར། སྦྱིན་པ་བཏང་བ་དེ་བྱང་ཆུབ་ལ་གཞོལ་བའི་གཞོལ་སྟངས་དེ་ག་འདྲ་རེད་ཟེར་ན། བྱང་ཆུབ་ལ་གཞོལ་བ་དེ་སྦྱིན་པ་བཏང་བ་དགེ་བའི་རྩ་བ་དེ་ག་རེ་ཟེར་ན་བྱང་ཆུབ་ལ་བསྔོ་གི་ཡོད་ཟེར་རེད། གཙོ་བོ་དེ་བྱང་ཆུབ་ལ་གཞོལ་བ་དང་ཟེར་དེ་རེད། ཨ་ནི་དགེ་བ་ལ་གཞོལ་བ་ཟེར་དེ་ག་རེ་ཟེར་ན་དེ་གོང་དང་གཅིག་པ་རེད་གསུངས་འདུག་སྦྱིན་པ་བཏང་བྱས་ཨ་ནི་ཁོ་དགེ་བ་ལ་ཕར་གཞོལ་གྱི་ཡོད་རེད། གཙོ་བོ་དེ་རེད་བ། དང་པོ་སྦྱིན་པ་བཏང་བྱས་ཚུར་ལ་འཁོར་དུ་སྦྱིན་པ་བཏང་བྱས་ཨ་ནི་ཚུར་ལ་འཁོར་དུ་བསྡུས་ནས་ཁོ་དགེ་བ་ལ་གཞོལ་གྱི་ཡོད་རེད། དེ་ཡིན་སོང་དུས་དགེ་བ་ལ་གཞོལ་བ་ཉིད་དང་། ད་དགེ་བ་ལ་ཕར་གཞོལ་དུ་བཅུག་གི་ཡོད་རེད་ལབ་ན་དགེ་བ་ལ་འཇུག་ཏུ་བཅུག་གི་ཡོད་རེད། གཙོ་བོ་དེ་དགེ་བ་ལ་གཞོལ་གྱི་ཡོད་རེད། འོ་དེ་འདྲའི་ཡིན་དུས་བྱང་ཆུབ་སེམས་དཔའི་སྦྱིན་པ་དེ་ལ་ཡ་དེ་ནི་ཁྱད་ཆོས་དགུ་ཏག་ཏག་བྱུང་བ་རེད། མཐའ་དག་གཏོང་བ་གཅིག་རྒྱ་ཆེ་བོ་གཏོང་བ་གཉིས། གཙོ་བོ་བརྟག་པ་གསུམ། རྟག་པ་གཏོང་བ་བཞི། དགའ་བས་གཏོང་བ་ལྔ། ཟང་ཟིང་མེད་པའི་གཏོང་བ་དྲུག་དག་པའི་གཏོང་བ་དང་བདུན་བྱས། ད་ལྟ་བྱང་ཆུབ་ལ་གཞོལ་བ་དང་བརྒྱད། བརྒྱད་བྱས་དགེ་བ་དང་གཞོལ་བ་དང་དགུ་བྱས་ནས་སོ། ཨ་ནི་ཁྱད་ཆོས་དགུ་དང་ལྡན་པ་ཅིག་ད་དེ་འདྲས་ཅིག་རེད་སོ། དེའི་སྒོ་ནས་ག་རེ་བསྟན་རེད་ཟེར་ན། སྦྱིན་པ་གཏོང་བ་ཟེར་དེ་རེད། གཉིས་པ། ཨ་ནི། གཏོང་བ་ལ་སེམས་ཡོངས་སུ་དག་པའི་ཁྱད་པར་ཟེར་དེ་རེད། ཇི་ལྟར་བདེ་བ་གསུམ་གྱིས་ཚིམ་པའི་ཡིད། བརྩེ་ལྡན་ཡོངས་སུ་དག་པའི་དགའ། བརྩེ་ལྡན་ཡོངས་སུ་བཏང་བས་དགའ་གྱུར་པ། ལོངས་སྤྱོད་ཅན་དང་ཉེ་བར་སྤྱད་པ་ཡིས། དེ་ལྟར་དགའ་བར་གྱུར་པ་མ་ཡིན་ནོ་ཟེར་ཏེ། ཨ་ནི་བྱང་ཆུབ་སེམས་དཔའ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྦྱིན་པ་དེ་དེ་ལྟར་བདེ་བ་གསུམ་གྱིས་ཚིམ་པའི་ཡིད། ད་སྦྱིན་པ་བཏང་བྱས་ནས་ཨ་ནི་བདེ་བ་ཡོང་གི་ཡོད་རེད་བ། ད་བདེ་བ་གསུམ་གྱིས་ཚིམ་པའི་བདེ་བ་གསུམ་དེ་ག་རེ་ཟེར་ན་སྦྱིན་པ་བཏང་བའི་བདེ་བ་དང་གཅིག་དང་པོ་བདེ་བ། བདེ་བ་གཉིས་དེ་ག་རེ་ཟེར་ན་སྦྱིན་པ་བཏང་བྱས་ནས་ཨ་ནི་གཞན་རྗེས་སུ་བཟུང་ཐུབ་ཀྱི་ཡོད་རེད། སྦྱིན་པ་བཏང་ནས་གཞན་རྗེས་སུ་བཟུང་བའི་བདེ་བ་དང་གཉིས་བྱས། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་འདི་རེད་དོ། ད་ལྟ། བྱང་ཆུབ་ཀྱི་ཚོགས་རྫོགས་པའི་བདེ་བ། སྦྱིན་པ་བཏང་བ་ལ་བརྟེན་ནས་བྱང་ཆུབ་ཀྱི་ཚོགས་རྫོགས་ཡོང་གི་རེད། ཚོགས་རྫོགས་པའི་བདེ་བ་བྱས་བདེ་བ་གསུམ་ཡོང་གི་འདུག་བ། ཨ་ནི་ད་ལྟ། སྦྱིན་པ་བཏང་བའི་བདེ་བ། གཞན་རྗེས་སུ་འཛིན་པའི་བདེ་བ། བྱང་ཆུབ་ཀྱི་ཚོགས་རྫོགས་པའི་བདེ་བ། ད་དེ་འདྲའི་གི་བདེ་བ་གསུམ་གྱིས་ཚིམ་པའི་ཡིད། ད་བདེ་བ་གསུམ་གྱི་སྒོ་ནས་ད་ཡིད་ཚིམ་བསྡད་རེད། བདེ་བ་གསུམ་གྱིས་སེམས་ཁེངས་བྱས་ནས་བདེ་བ་གསུམ་གྱིས་ཡིན་པའི་ཚིམ་པའི་ཡིད། ཡིད་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ཚོ། ད་བདེ་བ་གསུམ་གྱིས་ཚིམ་པའི་ཡིད་དང་ལྡན་པའི་བརྩེ་ལྡན་བྱང་ཆུབ་སེམས་དཔའ་དེ་ཚོ། ཡོངས་སུ་བཏང་བས་དགའ་གྱུར་པ། ད་བྱང་ཆུབ་སེམས་དཔའ་དེ་སྦྱིན་པ་ཡོངས་སུ་བཏང་བས་དགའ་བར་གྱུར་པ་དེ་ཙམ་ཅིག་ཟེར་བ། ད་སྦྱིན་པ་ཡོངས་སུ་བཏང་ནས་དགའ་འགྲོ་གི་ཡོད་རེད། དགའ་བ་དེ་ཙམ་ཅིག་ལོངས་སྤྱོད་ཅན་དང་ཉེ་བར་སྤྱོད་པ་ཡིས། དེ་དག་དགའ་བར་གྱུར་པ་མ་ཡིན་ནོ། ད་ལོངས་སྤྱོད་ཅན་ཡོངས་དང་ལོངས་སྤྱོད་ཕྱུག་ཆེན་པོ་ཡོད་མཁན་དེ་ཚོ་ལོངས་སྤྱོད་ཉེ་བར་སྤྱོད་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་བས་དགའ་བ་ནང་བཞིན་གྱི་ཁོ་ཚོ་དགའ་ཐུབ་ཀྱི་མ་རེད། དེ་འདྲ་དགའ་བར་གྱུར་པ་མ་ཡིན་ནོ། དགའ་བར་གྱུར་པ་མ་རེད་ཟེར་རེད། དཔེ་བྱང་ཆུབ་སེམས་དཔའ་དེ་གཞན་ལ་སྙིང་རྗེ་ཆེན་པོ་ཡོང་སོང་དུས་སྦྱིན་པ་ཅིག་བཏང་ཐུབ་ཅིག་གཞན་དོན་ཅིག་བྱེད་ཐུབ་མེད་ན་ཧ་ཅང་གི་དགའ་འགྲོ་གི་རེད་བ། དེ་ནང་བཞིན་དགའ་བ་དེ་ཚོ་དགའ་བ་ནང་བཞིན་གྱི་མི་ཕྱུག་པོ་དེ་ཚོ་ལོངས་སྤྱོད་དེ་ཚོ་ཁོ་རང་ཡོད་པའི་ལོངས་སྤྱོད་ཚོ་བེད་སྤྱོད་བཏང་ནས་དེ་ནང་བཞིན་གྱི་དགའ་བ་དེ་ཁོ་ཚོ་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དེའི་སྒོ་ནས་ས་བཅད་གཉིས་པ་དེ་རེད་བ། ད་གཉིས་པ་གོང་དུ་ཕ་རོལ་ཏུ་ཕྱིན་པ་ཀུན་གྱི་དགེ་བ་སྒྲུབ་པའི་ཡོན་ཏན་ཟེར་དེ་རེད། བཀྲེན་ལ་བརྩེ་དང་མ་རུངས་པ་ལ་བརྩེ། ཀུན་འཁྲུགས་ལ་བརྩེ། བག་མེད་རྣམས་ལ་བརྩེ། ཡུལ་གྱི་གཞན་དབང་ཅན་ལ་སྙིང་རྗེ་དང་། ལོག་པ་མངོན་པར་ཞེན་ལ་སྙིང་རྗེའོ་ཟེར་དེ་རེད། ད་གཙོ་བོ་དེ་དེའི་བར་ལ་ཡང་ཕ་རོལ་ཏུ་ཕྱིན་པ་ཀུན་གྱི་དགེ་བ་སྒྲུབ་པའི་ཡོན་ཏན། ཡོན་ཏན་དེ་རེད་ཟེར་བ། ད་དང་པོ་དེ་ག་རེ་ཟེར་ན་བཀྲེན་ལ་ཟེར། ད་བྱང་ཆུབ་སེམས་དཔའ་དེ་ཚོ་ད། སྙིང་རྗེ་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའི་གི་ཕ་རོལ་ཏུ་ཕྱིན་པ་ཐམས་ཅད་ཡང་འགྲུབ་འགྲོ་གི་འདུག་བ། སྙིང་རྗེ་བརྟེན་ནས་སྙིང་རྗེ་སྐྱེ་ཡོང་གི་འདུག་ད་དེ་ཚོ་ལ་བརྟེན་ནས་སྙིང་རྗེ་སྐྱེ་ཡོང་རེད། སྙིང་རྗེ་ལ་བརྟེན་ནས་ཕ་རོལ་ཕྱིན་པའི་ཉམས་ལེན་ཡང་འགྲུབ་འགྲོ་གི་འདུག་བ། བཀྲེན་ལ་ཟེར་ཏེ། བཀྲེན་ལ་བརྩེ་དང་ཟེར། ད་སྙིང་རྗེ་དེ་སུ་ལ་སྐྱེ་ཡོང་གི་རེད་ཟེར་ན་མི་བཀྲེན་པོ། དཔེ་བཀྲེན་པོ་ཅིག་སེར་སྣ་ཅན་དེ་ཚོ། བཀྲེན་པོ་སེར་སྣ་ཅན་ལ་བརྩེ་བ་ཆེན་པོ་སྐྱེ་ཡོང་གི་རེད་ཟེར་བ་རེད། ད་བཀྲེན་པོ་ཞེ་པོ་འདུག་ཟེར་དུས་ག་ད་བཀྲེན་པོ་ཟེར་སེར་སྣ་ཅན་ལ་གོ་ཡོང་གི་འདུག་བ། བཀྲེན་པོ་དེ་ཚོ་ལ་བཀྲེན་ལ་བརྩེ་དང་ཟེར། བཀྲེན་པ་ལ་བཀྲེན་པོ་ཞེ་པོ་བྱེད་མཁན་དེ་ཚོ་ལ་བརྩེ་བ་སྐྱེ་བྱེད། ཨ་ནི་བརྩེ་བ་སྐྱེ་བྱེད་ནི་ག་རེ་སྐྱེ་ཡོང་རེད་ཟེར་ན་མི་བཀྲེན་པོ་དཔེ་རང་ཟ་མ་ཐུབ། མི་ལ་སྤྲད་མ་ཐུབ། ད་དེ་འདྲའི་བཀྲེན་པོ་བྱེད་མཁན་ཅིག་ཡོད་རེད་བ། ད་དེ་འདྲའི་ལ་ཡ་བྱང་ཆུབ་སེམས་དཔའ་དེ་ཚོ་སྙིང་རྗེ་སྐྱེ་ཡོང་རེད། སྙིང་རྗེ་སྐྱེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ད་བཀྲེན་པོ་དེ་ལ་ཡ་སྙིང་རྗེ་གི་དབང་གིས་ཁོ་ལ་ལམ་ཡག་པོ་ཅིག་བསྟན་ཡོང་གི་རེད། ཁྱེད་རང་བཀྲེན་པོ་སྡུག་ཅག་ཞེ་པོ་ཅིག་བྱས་བསྡད་པ་ཡིན་ན། སྐྱེ་བ་རྗེས་མ་དཔེ་ཡི་དྭགས་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ་ཅིག་ཚེ་འདི་ལ་སྐྱེ་བ་རྗེས་མ་ཡང་ལོངས་སྤྱོད་མེད་པ་དབུལ་པོ་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ་ཅིག་མི་ལ་སྐྱེས་པ་ཡིན་ན་ཡང་། འོ་ད་ཁོ་ཡི་སྐྱོན་དེ་ཚོ་ཤེས། ད་ངོ་མ་དྲང་གནས་སྦྱིན་པ་བཏང་སོང་བ་ཡིན་པ་ཡིན་ན། ཨ་ནི་ཆེན་པོ་ཆུང་ཆུང་ཞིག་བཏང་སོང་བ་ཡིན་ན་ཆེན་པོ་ཞེ་པོ་ཅིག་སྦྱིན་པ་འབྲས་བུ་སྨིན་གི་རེད་ཟེར་ཡ་འདྲ་བོ་ཅིག་འོ་ད་དེ་ནང་བཞིན་གྱི་སྦྱིན་པའི་གི་ཡོན་ཏན་དེ་ཚོ་ཤེས་བྱས་ནས། ཨ་ནི་བཀྲེན་པོ་དེ་ཚོ་དེ་ལ་སྙིང་རྗེ་སྐྱེ། སྙིང་རྗེ་དེ་ལ་བརྟེན་ནས་ཨ་ནི་ད་ལྟ་བཀྲེན་པོ་གི་སྐྱོན་བཏང་ནས། ཨ་ནི་སྦྱིན་པ་བཏང་བ་ན་ཕན་ཡོན་ཤེས་བྱས་ནས། ཨ་ནི་སེམས་ཅན་དེ་ཚོ་སྦྱིན་པ་ལ་བཀོད་ནས་སྦྱིན་པའི་ཉམས་ལེན་བྱེད་བཅུག་གི་ཡོད་རེད་བ། སྦྱིན་པའི་གི་དགེ་བ་སྒྲུབ་བཅུག་གི་ཡོད་རེད། ད་དེ་ནང་བཞིན་གྱི་མ་རུངས་པ་ལ་བརྩེ་ཟེར། ད་སེམས་ཅན་རྒྱུ་མ་རུངས་པ་ཟེར་གི་རེད། རྒྱུ་མ་རུངས་པ་ད་ལྟ་ཨ་ནི་ག་རེ་ཟེར་ན། འདི་གཞན་ལ་གནོད་སེམས་འཁྱེར་བསྡད་མཁན། ད་ང་རང་ཚོ་ཅིག་སྲོག་གཅོད་པ་བྱེད་མཁན། མ་བྱུང་སྲོག་གཅོད་མཁན། མ་བྱིན་པ་ལེན་མཁན། རྫུན་ལེན་མཁན། འདོད་ལོག་བྱེད་བསྡད་མཁན། འོ་ད་དེ་འདྲའི་གི་རྒྱུ་མ་རུངས་པ་ཡོད་བསྡད་མཁན་གྱི་སེམས་ཅན་དེ་ཚོ་ལ་དཔེ་སྙིང་བརྩེ་ལྷག་པར་དུ་སྐྱེ་འགྲོ་གི་རེད་ཟེར། སྙིང་བརྩེ་ནི་ག་རེ་བྱེད་འགྲོ་གི་རེད་ཟེར་ན། ད་དེ་ཚོ་ལ་ཡ་དེ་ཚོ་ཉེས་དམིགས་བསྟན་ནས། སྲོག་གཅོད་ན་ཉེས་དམིགས་དེ་འདྲ་ཡོད་རེད། མ་བྱིན་ལེན་ན་ཉེས་དམིགས་དེ་འདྲ་ཡོད་རེད། རྫུན་བཤད་ན་ཉེས་དམིགས་དེ་འདྲ་ཡོད་རེད། ད་འདོད་ལོག་བྱས་ན་ཉེས་དམིགས་འདི་འདྲ་ཡོད་རེད་ཟེར་བཤད་བྱས། ད་ངོ་མ་འདི་ཚོ་སྤངས་ནས་ཁྱེད་རང་ཚུལ་ཁྲིམས་སྲུང་བ་ཡིན་ན་ཡོན་ཏན་འདི་དང་འདི་ལྟ་བུ་ཡོད་རེད་ཟེར་ཏེ། འདི་དང་ཕྱི་མ་ཐམས་ཅད་ལ་མཐོ་རིས་དང་ཐར་པ་མཁྱེན་པའི་རྒྱུ་ཡི་རྩ་བ་འདྲ་བོ་གཅིག་གི་དཔེ་གཅིག་དེ་ཚུལ་ཁྲིམས་རེད་ཟེར་གསུངས་བྱས། ཡོན་ཏན་བཤད་པའི་སྐབས་ལ་ཡང་དེ་ཁོ་དཔེ་སྤྲོ་བ་སྐྱེས་ནས་ཚུལ་ཁྲིམས་ལ་ཡང་བཀོད་ཀྱི་ཡོད་རེད། ཚུལ་ཁྲིམས་ཉམས་ལེན་བྱེད་བཅུག་གི་ཡོད་རེད། འོ་ད་དེ་འདྲའི་ཚུལ་ཁྲིམས་ཀྱི་ཉམས་ལེན་ལ་འཇུག་ཏུ་བཅུག་པ་རེད། ཕ་རོལ་ཏུ་ཕྱིན་པ་ན་རེད། དེ་ནང་བཞིན་གྱི་ཀུན་འཁྲུགས་པ་ཟེར་དེ་ག་རེ་ཟེར་ན། སེམས་རྒྱུད་འཁྲུགས་པ་ཟེར་དེ་རེད། ད་གཙོ་བོ་དེ་སེམས་རྒྱུད་འཁྲུགས་པ་དེ་ཞེ་སྡང་ལ་གོ་ཡ་རེད་དོ། ཞེ་སྡང་གི་སེམས་རྒྱུད་འཁྲུགས་པ་དེ་ཚོ་ལ་དཔེ་ལྷག་པར་དུ་བརྩེ་གི་རེད་ཟེར། ད་དེ་ཚོ་ལ་ཡང་སྙིང་བརྩེ་བོ་སྐྱེས་བྱས་ནས། ཞེ་སྡང་གི་སེམས་འཁྲུགས་པ་ཡིན་ན་ཁོ་ལ་རང་དབང་ཅི་གང་ཡོད་གི་མ་རེད་བ། རྒྱུད་ཐམས་ཅད་འཁྲུགས་བསྡད་ཡོད་རེད། ད་དེ་འདྲ་ལ་བརྩེ་བ་ལྷག་པར་དུ་སྐྱེས་བྱས་ནས། དེ་ཞེ་སྡང་གི་ཉེས་དམིགས་བཤད། བཟོད་པའི་གི་ཕན་ཡོན་བཤད་ནས། ཨ་ནི་བཟོད་པ་ལ་བཀོད་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་ནང་བཞིན་གྱི་བག་མེད་རྣམས་ལ་ཟེར། ད་བག་མེད་པ་ལེ་ལོའི་དབང་དུ་ཤོར་བ་དེ་ཚོ་རྣམས་ལ་ཡང་བརྩེ་བ་ཆེན་པོ་སྐྱེས། ལེ་ལོའི་གི་ཉེས་དམིགས་བཤད། བརྩོན་འགྲུས་ཀྱི་ཡོན་ཏན་བཤད་བྱས་ནས། ཨ་ནི་བརྩོན་འགྲུས་ལ་བཀོད་ཡོང་གི་རེད་ཟེར། དེ་ནང་བཞིན་གྱི་ཡུལ་གྱི་གཞན་དབང་ཅན་ཟེར། འདོད་པའི་ཡུལ་གྱི་གཞན་དབང་ཅན། ད་འདོད་པའི་ཡུལ་གྱི་གཞན་དབང་ཅན་ཟེར་དུས་སྐབས་དེ་ཡ། འདོད་པའི་ཡུལ་གྱི་དབང་དུ་ཤོར་བྱས་ནས། ད་སེམས་པ་དེ་འདོད་ཡོན་ལྔ་ཡི་དབང་དུ་ཤོར་བྱས་ནས་སེམས་གཡེང་བསྡད་ཡོད་རེད། འདོད་ཡོན་ལྔ་ལ་ཡ། འོ་ད་དེ་ཚོ་ལ་ཡ། འདོད་ཡོན་ལྔ་གི་སེམས་འདོད་ཡོན་ལྔ་གི་གཞན་དབང་དུ་ཤོར་ནས་སེམས་དཔེ་གཡེང་བསྡད་པའི་གི་ཉེས་དམིགས་བཤད། ཨ་ནི་ད་ངོ་མ་དྲང་གནས་སེམས་རྩེ་གཅིག་ཏུ་གནས་པའི་གི་ཕན་ཡོན་བཤད་བྱས་ནས། ཨ་ནི་ཁོང་ཚོ་ལ་ཡ་སེམས་རྩེ་གཅིག་ལ་གནས་སུ་བཅུག་གི་ཡོད་རེད། འོ་ད་དེ་ཚོ་ལ་སྙིང་རྗེ་སྐྱེ་གི་རེད། ཡུལ་གྱི་གཞན་དབང་ཅན་ལ་སྙིང་རྗེ་སྐྱེ་བྱས་ནས། ད་དེ་ཡི་གཞན་དབང་གི་རྣམ་གཡེང་གི་ཉེས་དམིགས་དང་བསམ་གཏན་གྱི་ཕན་ཡོན་བཤད་བྱས་ནས་བསམ་གཏན་ལ་བཀོད་ཀྱི་ཡོད་རེད། བསམ་གཏན་དགེ་བ་སྒྲུབ་བཅུག་གི་རེད། དེ་ནང་གི་ལོག་པར་མངོན་པར་ཞེན་ལ་སྙིང་རྗེའོ་ཟེར་ཏེ། ལོག་པར་མངོན་པར་ཞེན་པ་དེ་འདི་རེད། ལྟ་བ་ལོག་པ་ལ་མངོན་པར་ཞེན་པ། ལྟ་ངན་དེ་ཚོ་ལ་མངོན་པར་ཞེན་པ་དེ་ཚོ་ལ་ཡང་དཔེ་སྙིང་རྗེ་ཆེན་པོ་སྐྱེས། སྙིང་རྗེ་ཆེན་པོ་སྐྱེས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་བ་ངན་པའི་གི་སྐྱོན་དེ་ཚོ་བཤད། ད་ངོ་མ་ལྟ་བ་ཡང་དག་པའི་གི་ཁེ་ཕན་དེ་ཚོ་བཤད། བཤད་བྱས་ནས་ཁོ་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་བཀོད་ཀྱི་ཡོད་རེད། འོ་ད་དེ་བྱེད་དགོས་རེད་ཟེར། ད་གང་ལྟར་ཡང་ནི་བཀྲེན་པ་དང་བཀྲེན་པ་ལ་བརྩེ་བ། མ་རུངས་པ་ལ་བརྩེ་བ། རྒྱུད་འཁྲུགས་པ་ལ་བརྩེ་བ། བག་མེད་པ་རྣམས་ལ་བརྩེ་བ། ཡུལ་གྱི་གཞན་དབང་ཅན་རྣམས་ལ་སྙིང་རྗེ་བ། ལོག་པར་མངོན་པར་ཞེན་པ་རྣམས་ལ་བརྟེན་ནས་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་ག་ལ་སྐྱེས་ནས་དེའི་སྐྱོན་ཡོན་དེ་ཚོ་ཤེས་བྱས་ནས། ཨ་ནི་ཕར་ཕྱིན་དྲུག་ལ་ཡ། ཕར་ཕྱིན་ད་ལྟ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བཀོད་བྱས་ནས་དེའི་དགེ་བ་དེ་ཚོ་སྒྲུབ་བཅུག་པ་རེད། དེའི་དགེ་བ་སྒྲུབ་པའི་ཡོན་ཏན་ཟེར་དེ་རེད། ད་གཉིས་པ་དེ། ད་ས་བཅད་བདུན་པ། སྙིང་རྗེ་སྐྱེ་བའི་རྐྱེན་ཟེར་རེད། ད་འདི་ད་ལྟ་འདི་ཚོ་དེ་ག་རེ་རེད་ཟེར་ན། བཀྲེན་པ་དང་གཅིག་སེམས་ཅན་བཀྲེན་པ་དང་གཅིག་སེམས་ཅན་མ་རུངས་པ་དང་གཉིས། སེམས་ཅན་རྒྱུད་འཁྲུགས་པ་དང་གསུམ། ད་ལྟ་དེ། བག་མེད་པ་དང་བཞི། ཡུལ་གྱི་གཞན་དབང་ཅན་ཤོར་བ་དང་ལྔ། ཨ་ནི་ལོག་པར་མངོན་པར་ཞེན་པ་ལ་དྲུག་སྟེ། ཨ་ནི་སྙིང་རྗེ་གི་རྒྱུ་ཡང་ཆགས་ཀྱི་རེད་ཟེར་གྱི་འདུག་ད་འདི་ཤེས་ལ་བརྟེན་ནས་སྙིང་རྗེ་རྒྱུ་ཆགས་ཡོང་གི་རེད་ཟེར། སྐྱེ་ཡོང་གི་སོང་དུས་རྒྱུ་ཡང་ཆགས་འགྲོ་གི་ཡོད་རེད་ཟེར། ད་ས་བཅད་བདུན་པ་སྙིང་རྗེ་སྐྱེ་བའི་རྐྱེན་ཟེར་དེ་རེད། དེ་ལ་བཞི། བདེ་དང་སྡུག་བསྔལ། ད་དེ་འགྲེལ་པ་ཐམས་ཅད་ནང་ལ་བདེ་རྒྱུ་ལས་ཟེར་འདུག་དེ་བདེ་རྒྱུ་ལས་ཟེར་རྒྱབ་ཞུ། བདེ་གཅིག་པོ་བྱས་ནས་སོ། བདེ་རྒྱུ་ལས། བྱང་ཆུབ་སེམས་དཔའི་སྙིང་རྗེ་སྟེ། རྒྱུ་དང་བཤེས་གཉེན་རང་བཞིན་ལས། བྱང་ཆུབ་སེམས་དཔའི་སྙིང་རྗེའོ་ཟེར་བར་དུ་རེད། ད་བྱང་ཆུབ་སེམས་དཔའི་སྙིང་རྗེ་གི་རྐྱེན་ག་བ་ལ་རྐྱེན་སྐྱེ་ཡོང་རེད་ཟེར་ན། རྐྱེན་དེ་གཙོ་བོ་སྡུག་བསྔལ་གསུམ་དེ་ལ་སྦྱར་ཡོང་འདུག་སྡུག་བསྔལ་ད་ལྟ་འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ། ད་དང་པོ་དེ་བདེ་དང་ཟེར། བདེ་དེ་ག་རེ་ཟེར་ན་འགྱུར་བའི་སྡུག་བསྔལ་དེ་རེད་ཟེར། ད་ང་རང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་ན་སྡུག་བསྔལ་གྱི་ངོ་བོ་ལ་འགྱུར་འགྲོ་གི་སོང་དུས་ཨ་ནི་འགྱུར་བའི་སྡུག་བསྔལ་དེ་རེད་བ། ད་ཚོར་བ་སྡུག་བསྔལ་ཁོ་རང་ལ་སྡུག་བསྔལ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་རེད། ད་དེ་རྒྱུ་ཟེར་ན་དེ་གཉིས་ཀྱི་རྒྱུ་དེ། རྒྱུ་ཟེར་ཡ་དེ་དེ་གཉིས་ཀྱི་རྒྱུ་ཟེར་ཡ་དེ་གཙོ་བོ་ག་ལ་སྦྱར་འགྲོ་གི་འདུག་ཟེར་ན། དེ་གཉིས་ཀྱི་གནས་ངན་ལེན་གྱི་བག་ཆགས་དེ་ལ་སྦྱར་ཡོང་གི་འདུག་བ། ཚོར་བ་བདེ་བ་དང་ཚོར་བ་སྡུག་ཟག་བཅས་ཀྱི་ཚོར་བ་བདེ་བ་དང་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་གཉིས་ཀྱི་ད་རྒྱུ་དེ་བག་ཆགས་དེ། བག་ཆགས་དེ་ག་རེ་རེད་ཟེར་ན་ཚོར་བ་བཏང་སྙོམས་པ་ཅིག་རེད་ཟེར། ད་ཚོར་བ་བཏང་སྙོམས་པ་དེ་ག་རེ་རེད་ཟེར་ན་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར། ད་འདུ་བྱེད་ཀྱི་དེ་གཉིས་རྒྱུ་ཟེར་དགོས་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་སྦྱར་ཡོང་གི་འདུག་དེ་ཡིན་སོང་དུས། བདེ་བ་དང་གཅིག་ཚོར་བ་བདེ་བ་དང་གཅིག་ཚོར་བ་སྡུག་བསྔལ་དང་གཉིས། དེ་གཉིས་ཀྱི་རྒྱུ་ལབ་ན་འདྲ། གནས་ངན་ལེན་གྱི་བག་ཆགས་དེ་རེད། དེ་བག་ཆགས་དེ་ད་ལྟ་འདུ་བྱེད་ཀྱི་སྡུག་བསྔལ་རེད། འདུ་བྱེད་ཀྱི་སྡུག་བསྔལ་དེ་སུ་རེད། ད་སྡུག་བསྔལ་གསུམ་རེད། ད་འདི་འདྲའི་གི་སྡུག་བསྔལ་གསུམ་ལ་དམིགས་ནས་ཨ་ནི་ག་རེ་བསྐྱང་དགོས་ཟེར་ན། སྡུག་བསྔལ་དང་བདེ་བ་དང་སྡུག་བསྔལ་བ་དང་དེ་གཉིས་ཀྱི་རྒྱུ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ། དེ་གསུམ་དང་ལྡན་པ་སེམས་ཅན་ལ་དམིགས་ནས་དེ་གསུམ་དམིགས་པ་ལས་ག་རེ་སྐྱེ་བ་རེད་ཟེར་ན། བྱང་ཆུབ་སེམས་དཔའ་སྙིང་རྗེ་སྟེ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་སྐྱེ་ཡོང་རེད་ཟེར། མདོར་བསྡུས་ན་འདི་བར་དུ་ག་རེ་བཤད་པ་རེད་ཟེར་ན། སྡུག་བསྔལ་གསུམ་དང་ལྡན་པའི་སེམས་ཅན་དེ་ཚོ་ལ་དམིགས་ནས་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་སྐྱེ་ཡོང་རེད་ཟེར། རྒྱུ་དང་ད་འདི་དེ་ག་རེ་བཤད་ཡོང་འདུག་ལབ་དུས་ག་ལ་ཡ། བྱང་ཆུབ་སེམས་དཔའི་གི་སྙིང་རྗེ་སྐྱེ་ཡ་གི་དམིགས་རྐྱེན་འདི་ཨ་ནི་གང་དག་སྡུག་བསྔལ་གསུམ་དང་ལྡན་པའི་སེམས་ཅན་དེ་ཚོ་བཤད་པ་རེད། སྐྱེ་གི་རེད་གསུངས་རེད། ད་རྒྱུ་དང་ཟེར་ཏེ། རྒྱུ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྙིང་རྗེ་སྐྱེ་ཡ་གི་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱུ་དེ་རྒྱུ་དང་ཟེར། རྒྱུ་དེ་ག་རེ་རེད་ཟེར་ན། འགྲེལ་པའི་དོན་ཚོ་ནང་བཤད་ཡོང་འདུག་ང་རང་ཚོ་ཀུན་གཞི་ལ་ཡོད་པའི་སྙིང་རྗེ་གི་རྒྱུ་ས་བོན་དེ་ཡོད་རེད་ཟེར། བག་ཆགས་དེ་རེད་ཟེར། རྒྱུ་ས་བོན་དེ་རེད་ཟེར། རྒྱུ་དང་ཟེར་ཏེ། དེ་ནང་བཞིན་གྱི་ད་ལྟ་བདག་རྐྱེན་དེ་ག་རེ་རེད་ལབ་དུས་ག་ལ་ཡ། བཤེས་གཉེན་ཟེར་ཏེ་རྒྱུ། ད་ལྟ་དམིགས་རྐྱེན་སྡུག་བསྔལ་གསུམ་དང་ལྡན་པའི་སེམས་ཅན། རྒྱུ་དེ་ཀུན་གཞི་ཡི་སྟེང་གི་བག་ཆགས། དེ་ནི་ད་ལྟ་བདག་རྐྱེན་དེ་ག་རེ་རེད་ཟེར་ན། བདག་རྐྱེན་བཤེས་གཉེན་ཟེར། དགེ་བའི་བཤེས་གཉེན་དེ་རེད་གསུངས་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རེད། དེ་མ་ཐག་རྐྱེན་དེ་ག་རེ་རེད་ཟེར་ན། རང་བཞིན་ལས་ཟེར་ཏེ། ད་ཁོང་འགག་མ་ཐག་པའི་སེམས་སེམས་བྱུང་གི་རང་བཞིན་དེ་ཚོ་རེད་ཟེར། འགག་མ་ཐག་པའི་སེམས་སེམས་བྱུང་གི་རང་བཞིན་ལས་བྱང་ཆུབ་སེམས་དཔའ་སྙིང་རྗེ་སྐྱེའོ། ད་སྙིང་རྗེ་དེ་སྐྱེ་ཡོང་གི་ཡོད་རེད་ཟེར། སྙིང་རྗེའོ། སྙིང་རྗེ་སྐྱེ་ཡོང་གི་རེད་ཟེར། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། སྙིང་རྗེ་སྐྱེ་བའི་རྐྱེན་བཞི་ཟེར་ཡ་དེ་བཤད་པ་རེད། དེ་ནི་ད་ལྟ་དམིགས་པའི་རྐྱེན། བདག་པོ་གི་རྐྱེན། རྒྱུ་ཡི་རྐྱེན། དེ་མ་ཐག་པའི་རྐྱེན་ཟེར། སྙིང་རྗེ་སྐྱེ་བའི་རྐྱེན་བཞི་དེ་འདི་བར་དུ་ཞུས་འགྲོ་གི་འདུག་ད་འདི་བསྟན་པ་རེད། གཉིས་པ་སྙིང་རྗེ་ཆེན་པོ་བསྟན་པ་ཟེར་ཏེ། བྱང་ཆུབ་སེམས་དཔའི་སྙིང་རྗེ་ནི་མཉམ་པར་ཤེས། བྱང་ཆུབ་སེམས་དཔའི་སྙིང་རྗེ་ནི་མཉམ་པར་ཤེས་བྱ་དེ་ཙམ་གྱིས། སྒྲུབ་ཕྱིར་འདོད་ཆགས་བྲལ་ཕྱིར་དང་། མི་དམིགས་ཕྱིར་དང་དག་ཕྱིར་རོ་ཟེར་གྱི་རེད། ད་བྱང་ཆུབ་སེམས་དཔའི་སྙིང་རྗེ་དེ། ཨ་ནི་བྱང་ཆུབ་སེམས་དཔའི་སྙིང་རྗེ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་དུ་མཉམ་པའི་ཕྱིར་དང་ཟེར་ཏེ། བྱང་ཆུབ་སེམས་དཔའི་སྙིང་རྗེ་དེ་ཉན་རང་དང་མ་འདྲ་བ་ཅིག་ཚོར་བ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ལྡན་པ་ཐམས་ཅད་ལ་ཡང་མཉམ་པོ་ལ་འཇུག་གི་ཡོད་རེད་གསུངས་རེད། ད་ཚོར་བ་སྡུག་བསྔལ་ཡོད་པ་ཅིག་ལ་སྙིང་རྗེ་སྐྱེ་བ་ཅིག་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་ཡོད་མཁན་ཅིག་ལ་སྙིང་རྗེ་མ་སྐྱེ་བ་མ་ཡིན་པ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་ཡོད་མཁན་ཅིག་ལ་སྙིང་རྗེ་མ་སྐྱེ་བ་མ་ཡིན་པ་ཅིག་གང་ལྟར་མཉམ་པར་འཇུག་གི་རེད། ཚོར་བ་བདེ་སྡུག་སྡུག་བསྔལ་བཏང་སྙོམས་གསུམ་ཆ་ལྡན་པ་དེ་ལ་མཉམ་པར་འཇུག་གི་ཡོད་རེད། མཉམ་པར་འཇུག་པར་ཤེས་པར་བྱ། ད་འདི་ལ་དེ་ཙམ་ཕྱིར་ཟེར་ཏེ། འདི་ལ་སྤྱིར་བཏང་འགྲེལ་པ་རྒྱག་སྟངས་དེ་ཚོ་འགྲེལ་པའི་དེ་ཚོ་ལ་རང་རང་གི་རྣམ་དཔྱོད་བཏོན་ནས་མ་འདྲ་བ་བརྒྱབ་ཤར་བ། ད་ང་རང་སྐབས་ཐོག་ནང་ལ་འགྲེལ་པ་དེ་ག་རེ་རེད་ཟེར་ན། ད་བསམ་པར་བྱ། བསམ་པར་བྱ་དེ་ག་རེ་དགོས་རེད་ཟེར་ན། བསམ་པ་དེ་ག་རེ་བསམ་གི་རེད་ཟེར་ལབ་དུས་ག་ལ་སྡུག་བསྔལ་དང་བྲལ་བར་འདོད་པ་ཞིག་བསམ་གི་རེད་ཟེར། ད་དམིགས་ཡུལ་འཇུག་ས་དེ་འོ་དེ་ཚོར་བ་བདེ་སྡུག་སྡུག་བསྔལ་བཏང་སྙོམས་གསུམ་ཀ་ལྡན་པ་དེ་སེམས་ཅན་ལ་ཡ། ད་ཚོར་བ་བདེ་སྡུག་སྡུག་བསྔལ་བཏང་སྙོམས་ལྡན་པའི་སེམས་ཅན་དེ་ཚོ་ལ་མཉམ་པར་འཇུག་གི་ཡོད་རེད་བ། ད་ཁོང་ཚོ་གསུམ་ཆ་ལ་གཅིག་པ་གཅིག་རྐྱང་སྙིང་རྗེ་གི་ཡོད་རེད། དམིགས་ཡུལ་ཁོང་ཚོ་མཉམ་པར་འཇུག་གི་རེད། ད་ག་རེ་ཟེར་ན། བསམ་པ་དེ་ག་ནས་ཁྱེར་བ་རེད་ཟེར་ན། ཨ་ནི་ག་རེ་ཟེར་ན། བསམ་པའི་ཕྱིར་ཟེར་དེ་སྡུག་བསྔལ་ལས་བྲལ་བར་འདོད་པ་ཅིག་བསམ་གི་ཡོད་རེད། བསམ་པའི་ཕྱིར་ཟེར། སྒྲུབ་པའི་ཕྱིར་ཟེར། བསམ་པ་ནང་བཞིན་གྱི་དེ་དག་སྡུག་བསྔལ་ལས་བྲལ་ཡས་ཀྱི་ཐབས་ལ་སྒྲུབ་གི་ཡོད་རེད་བ། སྒྲུབ་པའི་ཕྱིར་ཟེར། ཨ་ནི་འདོད་ཆགས་དང་བྲལ་བའི་ཕྱིར་ཟེར། ཨ་ནི་འདོད་ཆགས་བྲལ་བའི་ཕྱིར་ཟེར། ད་ལྟ་འདི་རེད། ད་ལྟ་འདོད་ཆགས་དང་བྲལ་བ་དེ་ཁོ་རང་གི་ད་ལྟ་སྙིང་རྗེ་གི་མི་མཐུན་ཕྱོགས་རྣམ་འཚེ་ལ་སྦྱར་བཞག་མི་མཐུན་ཕྱོགས་ཨ་ནི་ག་རེ་ཟེར་ན། རྣམ་པར་འཚེ་བ་དང་བྲལ་བ་ཡོད་རེད། བྲལ་བ་ཕྱིར་དང་། རྣམ་པར་འཚེ་བ་བྲལ་བ་དེ་སྤང་བའི་ཕྱིར་དང་། སྤང་གི་རེད། མི་དམིགས་པའི་ཕྱིར་ཟེར་ན་འཁོར་གསུམ་དུ་མི་དམིགས་མ་རེད། དག་པའི་ཕྱིར་ཟེར་ཏེ་ཁ་སང་གི་བྱང་ཆུབ་སེམས་དཔའི་སྙིང་རྗེ་དུ་ས་བརྒྱད་པའི་གནས་སྐབས་སུ་ དེ་ནི་ངོ་མ་དྲང་གནས་ཀྱི་འབད་རྩོལ་གྱི་ཚད་མེད་ཀྱི་དག་འགྲོ་གི་ཡོད་རེད་བ། དེ་ཡིན་སོང་དུས་ས་བརྒྱད་པ་ཆུ་ད་ལྟ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡོང་དུས་སྐབས་ལ་འབད་རྩོལ་གྱི་ཚད་མ་དག་པ་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར་བ། དེའི་སྒོ་ནས་ག་རེ་ཟེར་ན་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་སྙིང་རྗེ་དེ་མཉམ་པར་འཇུག་པ་དང་མཉམ་པར་འཇུག་པ་དང་ཨ་ནི་དེ་ཡང་ནི་འདོད་ཆགས་དང་མཉམ་པར་འཇུག་པ་དང་སྡུག་བསྔལ་དང་བྲལ་བར་བསམ་པ་དང་། ཨ་ནི་བསམ་པ་ནང་བཞིན་གྱི་དེ་སྒྲུབ་པ་ལ་འཇུག་པ་སྒྲུབ་པ་དང་། ཨ་ནི་མི་མཐུན་ཕྱོགས་སྤང་། མི་མཐུན་ཕྱོགས་རྣམ་སེལ་དང་འདོད་ཆགས་དེ་རྣམ་སེལ་བྲལ་བའི་ཕྱིར་དང་། ངོ་བོ་མི་དང་མི་འཁོར་གསུམ་མི་དམིགས་པ་ཡིན་པའི་ཕྱིར་དང་། ཨ་ནི་ས་བརྒྱད་པ་ཐོབ་དུས་ག་ལ་ཡ་ཚད་མེད་ཀྱི་རྣམ་པར་དག་པ་ཡིན་པའི་ཕྱིར་ན་ཟེར། ཨ་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་དེ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་གཞན་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར། ད་ཚད་མེད་པ་བཞིའི་ནང་ནས་སྙིང་རྗེ་བྱེ་བྲག་ཏུ་བསྔགས་པ་ཟེར་དེ་རེད། ད་དེ་ཡོད་ལ། རང་གི་སེམས་ཀྱིས་བྱམས་ལ་སོགས་པ་ཡི། ཆོས་ལ་སྒོམ་དང་། ཆོས་ལ་སྒོམ་པ་ཆོས་ལ་མོས་པ་དང་། བསམ་པ་དང་ནི་དབང་ཉིད་ལ། རྣམ་པར་མི་རྟོག་གཅིག་ཕྱིར་མཆོག་ཟེར་ཏེ། ད་འདི་ཁ་སང་ཐེངས་མ་ཁ་ཤས་འགྲོ་སོང་བ། ད་ཁ་སང་གོང་དུ་ཚང་མ་རེ་རེ་བཏང་ཡ་རེད་དོ། འདི་ཚང་མ་རེ་རེ་བཏང་ཡ་རེད། ཁ་སང་གོང་དུ་ཡག་པོ་ཅིག་གཟིགས་ཡོད་པ་ཡིན་པ་ཡིན་ན། འདི་ཅིག་དམིགས་བསལ་འགྲེལ་བ་མ་བརྒྱབ་བཟོ་ལྟ་འདྲ་བོ་ཅིག་འགྲིག་གིན་འདྲ་བོ་ཅིག་རེད། ཐེངས་མ་ཁ་ཤས་འགྲོ་སོང་། ད་རང་གི་སེམས་ཀྱི་བྱམས་པ་ལ་སོགས་པ་ཚད་མེད་བཞི་དེ་ཚོ་ག་རེ་རེད་ཟེར་ན། སྒོམ་ལ། བྱམས་པ་ལ་སོགས་པ་སྒོམ་པ་ཡ་དེ་ག་རེ་རེད་ཟེར་ན་ཆོས་ལ་མོས་པ་དང་། དེ་སྟོན་པའི་གི་མདོ་སྡེ་གི་ཆོས་དེ་ཚོ་རེད། དེ་ལ་ཆོས་ལ་མོས་པ་དང་། ཨ་ནི་བསམ་པ་ལ་སོགས་པ་དགུ་རེད་བ། རོ་མྱང་བ་ལ་སོགས་པ་བསམ་པ་སོགས་པ་དགུ་དང་། དབང་འབྱོར་བ་ཉིད། ཏིང་ངེ་འཛིན་ལ་དབང་འབྱོར་བ་ཉིད་དང་། རྣམ་པར་མི་རྟོག་པ། ད་གྲོགས་རྣམ་པར་མི་རྟོག་པ་ཡེ་ཤེས་ཡོད་པ་དང་། ད་རྣམ་པར་མི་རྟོག་པ་དང་གཅིག་ཕྱིར་ཟེར། ས་བརྒྱད་པ་ཐོབ་པའི་སྐབས་སུ་མཛད་པ་རོ་གཅིག་པ་ཡིན་པའི་ཕྱིར་ན་དེ་ཚོ་མཆོག་ཏུ་གྱུར་པ་རེད་ཟེར་ཏེ་ཁ་སང་གོང་དུ་ལན་གཅིག་མ་ཡིན་པ་ཕྱིན་སོང་། ད་འོག་ལ་ཡང་ཡོང་གི་འདུག་གོ་རྣམས། དེའི་སྒོ་ནས་ག་རེ་རེད་ཟེར་ན་སྙིང་རྗེ་བྱེ་བྲག་ཏུ་བསྔགས་པ་ཟེར་བ་དེ། གཉིས་པ་མཇུག་བསྡུ་བ་ཟེར་བ་དེ། དེ་ལྟར་བཅོམ་ལྡན་འདས་ལ་དང་བ་རབ་སྐྱེས་ཤིང་། མཛེས་དང་བཀུར་སྟི་ཆེན་པོ་ཤིན་ཏུ་རྒྱུ་མཆོག་ལྡན། ཡོན་ཏན་མང་ལྡན་ཕན་བྱེད་བཤེས་ལ་རྟག་བརྟེན་པ། འགྲོ་ལ་རྗེས་སུ་བརྩེ་བ་གྲུབ་པ་ཀུན་ཐོབ་འགྱུར་ཟེར་དེ་རེད། དེ་ལྟར་བཅོམ་ལྡན་འདས་ལ་དང་བ་རབ་སྐྱེས་ཤིང་། ད་མཇུག་བསྡུ་བ་ནི། དེ། གོང་དུ་རྒྱལ་སྲས་བཤད་པའི་རྒྱུ་མཚན་དེ་ལྟར་ན་བཅོམ་ལྡན་འདས་ལ་དང་བ་རབ་ཏུ་སྐྱེས་པ་དང་གཅིག་ཨ་ནི་མཛེས་དང་བཀུར་སྟི། དང་བ་རབ་ཏུ་སྐྱེས་ནི་ག་རེ་བྱེད་ཀྱི་རེད་ཟེར་ན། མཛེས་དང་བཀུར་སྟི་ཆེན་པོའི་གི་མཛེས་ཀྱི་མཆོད་པ། བཀུར་སྟི་གི་མཆོད་པ། དེ་འདྲའི་གི་བཀུར་སྟི་ཆེན་པོའི་གི་ཤིན་ཏུ་རྒྱུན་དུ་མཆོད་པ་དེ་མཆོད་པ་ཕུལ་དགོས་རེད། མཆོད་པ་རྒྱུན་མི་ཆད་པ་དང་ལྡན་པ་དང་། དེ་ནང་བཞིན་གྱི་ཡོན་ཏན་རྣམ་མང་ཕན་བྱེད་བཤེས་གཉེན་རྟག་བརྟེན་པ། ད་ཡོན་ཏན་མང་པོ་དང་ལྡན་པའི་ཕན་པར་བྱེད་པའི་བཤེས་གཉེན་ལ་རྟག་ཏུ་བརྟེན་པ། འགྲོ་ལ་བརྩེ་བ། འགྲོ་བ་སེམས་ཅན་ལ་རྗེས་སུ་བཟུང་བའི་བརྩེ་བ། འགྲོ་བ་སེམས་ཅན་ཐམས་ཅད་ལ་བརྩེ་བ། ད་འགྲོ་བ་རྗེས་སུ་འཛིན་པའི་བརྩེ་བ། གྲུབ་པ་ཀུན་ཐོབ་འགྱུར། ཨ་ནི་ག་རེ་རེད་ཟེར་ན་གྲུབ་པ་ཟེར་རང་གཞན་གྱི་དོན་ཐམས་ཅད་གྲུབ་པ་མཆོག་ཏུ་གྱུར་པ་དེ་ཐོབ་ཡོང་གི་རེད་ཟེར། ད་འདི་ག་བ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ན། ཨ་ནི་ད་ལྟ་འགྲོ་ལ་བརྩེ་བས་ཟེར་འགྲེལ་པའི་ནང་ལ་དེར་སྦྱར་འདུག་གང་ལྟར་འགྲོ་ལ་བརྩེ་བས་ཚད་མེད་བཞི་བསྒོམ་པ། ཏོ་སྙིང་རྗེ་ཀུན་ནས་བསླངས་ཏེ་ཚད་མེད་བཞི་བསྒོམ་པ་དེ་ལས་དེ་ཚོ་ཐོབ་ཡོང་གི་རེད། ཚད་མེད་བཞི་བསྒོམ་པ་ཡིན་ན་བཅོམ་ལྡན་འདས་ལ་དང་བ་ཡང་སྐྱེ་བ། མཛེས་ལ་མཆོད་པའི་མཆོད་པ་རྒྱ་ཆེན་པོ་ཡང་ལྡན་པ། ཡོན་ཏན་མང་བྱེད་དགེ་བའི་བཤེས་གཉེན་ལ་རྟག་བརྟེན་པ། འགྲོ་ལ་བརྩེ་བ་ཆེན་པོ་བསྒོམ་པ་ཡིན་སོང་དུས་རང་གཞན་གྱི་དོན་ཐམས་ཅད་འགྲུབ་པ་ཡང་ཐོབ་པར་འགྱུར་འགྲོ་གི་རེད་ཟེར། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་མཆོད་པ་དང་བསྟེན་པ་ཚད་མེད་ཀྱི་ལེའུ་སྟེ་18པའོ་ཟེར། ད་དེ་སྒོ་ནས་ད་ལྟ་མཆོད་རྟེན་ཚད་མེད་ཀྱི་ལེའུ་བསྟན་གྲུབ་པ་རེད། ད་དེ་ཡོད་ལ་བྱང་ཆུབ་ཕྱོགས་མཐུན་ཟེར་དེ་རེད། ད་ས་བཅད་དེ། ད་བྱང་ཆུབ་ཕྱོགས་མཐུན་གྱི་བཤད་པ་ལ་ཨ་ནི་རྒྱས་པར་བཤད་པ་དང་མཇུག་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ། དེ་ལ་ཡང་སྤྱོད་པའི་ཆོས། སྤྱོད་པའི་རང་བཞིན། སྤྱོད་པ་དབང་དུ་བྱེད་པའི་ཐབས་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཚུལ་ཁྲིམས་དང་ཤེས་རབ་གཉིས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ངོ་ཚ་ཤེས་པ་དང་བརྟན་པ་དང་མི་སྐྱོ་བ་བཅས་ཡོད་པའི་ནང་ནས་དང་པོ་ངོ་ཚ་ཤེས་པ་ཟེར་དེ་རེད། དེ་ལ་ཡང་ནི་ཨ་ནི་བསམ་པ་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་ཡང་ངོ་ཚ་ཤེས་པ་དང་དེ་མཆོག་ཏུ་གྱུར་པ་གཉིས་ཡོད་པའི་ནང་ནས་དང་པོ་རེད། དེ་ལ་ཡང་ངོ་ཚ་ཤེས་པའི་རང་བཞིན་དང་རབ་ཏུ་དབྱེ་བ་དང་ཡོད་པའི་རྟགས་བཅས་ཡོད་པའི་ནང་ནས་དང་པོ་ངོ་ཚ་ཤེས་པ་རང་བཞིན་ཟེར་དེ། དང་པོ་སྤྱིར་བཏང་གི་ད་ལྟ་ངོ་ཚ་དང་ཁྲེལ་ཟེར་ཡ་དེ། ཨ་ནི་ངོ་ཚ་ཟེར་བ་དེ་གཙོ་བོ་རང་རྒྱུ་མཚན་དུ་བྱས་ནས་འཛེམ་འགྲོ་གི་འདུག་བ། ཁྲེལ་ཡོད་པ་ཟེར་ན་གཙོ་བོ་གཞན་རྒྱུ་མཚན་དུ་བྱས་ནས་འཛེམ་འགྲོ་གི་འདུག་བ། འོ་ད་འདི་ལ་ངོ་ཚ་དང་ཁྲེལ་ཡོད་དེ་སྦྱར་གི་རེད་ཟེར་བ་རེད། ད་ཡིན་ན་ཡང་ནི་འདིར་ད་ལྟ་འདིའི་སྐབས་སུ་ངོ་ཚ་དང་ཁྲེལ་ཟེར་ཡ་དེ་སྤྱིར་བཏང་འདི་འདྲའི་འགྲེལ་བ་རྒྱག་གི་རེད་དེ། འདིའི་སྐབས་སུ་ངོ་ཚ་དང་ཁྲེལ་ཡོད་ཟེར་ཡ་དེ་དོན་དག་གཅིག་བྱས་ནས་རྣམ་གྲངས་གཅིག་ཏུ་གོ་རྒྱུ་བྱས་ནས་ཟེར་སྟོན་གི་རེད་ཟེར་འགྲེལ་པའི་ནང་ལ་གསུངས་ཡོང་གི་འདུག་ད་དེའི་སྒོ་ནས་དང་པོ་ག་རེ་རེད་ཟེར་ན་ངོ་ཚ་ཤེས་པ་ཟེར་དེ་ག་འདྲ་ཅིག་ལབ་དགོས་རེད་ཟེར་ལབ་དུས་ག་ལ་ད་ངོ་ཚ་ཤེས་པ་ཤེས་པ་རེད། དེའི་ངོ་ཚ་ཤེས་པའི་རང་བཞིན་ཟེར་དེ། ངོ་ཚ་མི་མཐུན་ཕྱོགས། ངོ་ཚ་མི་མཐུན་ཕྱོགས་སྤངས་དང་། རྣམ་པར་མི་རྟོག་ཡེ་ཤེས་ལྡན། ཁ་ན་མ་ཐོ་མེད་དམན་ཡུལ། སེམས་ཅན་སྨིན་བྱེད་བརྟན་པའི་ཡིད་ཟེར་དེ་རེད། བརྟན་པའི་ཡིན། ད་ངོ་ཚ་ཤེས་པ་ཟེར་དེ་ག་རེ་རེད་ཟེར་ན་ངོ་ཚ་ཤེས་པ་ཟེར་དེ། ངོ་ཚ་མི་མཐུན་ཕྱོགས་སྤངས་དང་། ངོ་ཚ་དེ་ག་རེ་རེད་ཟེར་ན་ད་འདིའི་སྐབས་སུ་ངོ་ཚ་འདི་འདི་ཤེས་ཡོང་འདུག་ཁོ་ལ། དམིགས་ཡུལ་དང་བྱེད་ལས་དང་འདི་འདྲའི་སྒོ་ནས་ཆོས་བཞི་ལྡན་གྱི་སྒོ་ནས་ཆོས་བཞི་ཡི་སྒོ་ནས་ཨ་ནི་ངོ་ཚ་ཤེས་པ་ཟེར་དེ་ཤེས་ཡོང་འདུག་དང་པོ་ཆོས་བཞིའི་ནང་ནས་ངོ་ཚ་ཤེས་པ་ག་རེ་ཟེར་ན་ངོ་ཚ་མི་མཐུན་ཕྱོགས་སྤངས་དང་། ངོ་ཚ་གི་དང་པོ་དེ་ཆོས་བཞིའི་ནང་ནས་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན་ངོ་ཚ་གི་མི་མཐུན་ཕྱོགས་ངོ་མི་ཚ་བ་དེ་རེད། ངོ་མི་ཚ་བ་རྣམས་སྤངས་པ་དང་སྤངས་དང་། ཨ་ནི་དེའི་སྟེང་དུ་གྲོགས་དེ་ལ་ག་རེ་ཡོད་རེད་ཟེར་ན། རྣམ་པར་མི་རྟོག་ཡེ་ཤེས་ཟེར་ནས་འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་ཟེར། ད་འཁོར་གསུམ་དེ་ཁ་སང་ཡང་བསྐྱར་ཐེངས་མ་མང་པོ་ཞུས་ཚར་བ་ཡིན་རེད་བ། དེ་རེད། ཨ་ནི་འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་དེ་གཅིག་གཉིས་བྱས། ད་དེའི་སྟེང་དུ་ག་རེ་ཟེར་ན་ཁ་ན་མ་ཐོ་མེད། ཁ་ན་མ་ཐོ་མེད་དམན་ཡུལ་ཟེར་ཏེ། ད་དམིགས་ཡུལ་དེ་ཤེས་ཡོད་རེད་བ། ངོ་ཚ་གི་དམིགས་ཡུལ་དེ་ག་རེ་ཟེར་ན། ཁ་ན་མ་ཐོ་བ་མེད་པ་ཟེར་ན་སྡིག་པ་མེད་པ་ཟེར། དམན་ཡུལ་ཟེར་ཏེ་ཁ་ན་མ་ཐོ་བ་མེད་པ་དང་། དམན་ཡུལ་ཟེར་དམན་པའི་ཡུལ་དེ་སུ་ལ་སྦྱར་འདུག་ཟེར་ན། དམན་དེ་ཉན་རང་གི་སེམས་ཀྱང་ནི་ངོ་ཚ་གི་ཡུལ་དུ་བྱེད་དགོས་ཀྱི་ཡོད་རེད་ཟེར། ཁ་ན་མ་ཐོ་བ་མེད་པ་དང་དམན་པ་ཉན་རང་གི་སེམས་ཀྱང་ནི་ངོ་ཚ་གི་ཡུལ་རེད་ཟེར། ད་དེ་དམིགས་པ་དེ་དམིགས་ཡུལ་དེ། བྱེད་ལས་དེ་ག་རེ་ཟེར་ན་སེམས་ཅན་སྨིན་བྱེད་ཟེར་ཏེ། ད་གཙོ་བོ་དེ་ག་རེ་ཟེར་ན་ཁ་ན་མ་ཐོ་བ་མེད་པ་དམན་ཡུལ་ཟེར་ན་ཉན་རང་གི་སེམས་ཟེར་དུས་སྐབས་སུ་གཙོ་བོ་དེ་རང་དོན་ཡིད་བྱེད་དེ་ཚོ་ལ་སྦྱར་འགྲོ་གི་འདུག་བ། ད་དེ་ཚོ་ཡང་ནི་ངོ་ཚ་དེ་ཚོ་ལ་བརྟེན་ནས་ངོ་རང་ཡིད་བྱེད་ཀྱི་བསམ་བློ་བརྟེན་ནས་བྱང་ཆུབ་སེམས་དཔའ་དང་ངོ་ཚ་དགོས་རེད་ཟེར། རང་དོན་ཡིད་བྱེད་བྱེད་ཡ་དེ། དེ་འདྲའི་རྒྱུ་འདི་ཁ་ན་མ་ཐོ་བ་མེད་པ་དམན་ཡུལ་ཟེར་ན་ཉན་རང་གི་སེམས་དེ་ཚོ་ཡང་ནི་སེམས་བསྐྱེད་དེ་ཚོ་རེད། དེ་ཚོ་ཡང་ངོ་ཚའི་ཡུལ་དུ་བྱེད་རེད། ངོ་ཚའི་ཡུལ། ཨ་ནི་སེམས་ཅན་སྨིན་བྱེད་ཟེར་སེམས་ཅན་སྨིན་པར་བྱེད་པ་དེ་ག་རེ་ཟེར་ན་ད་བྱེད་ལས་དེ་རེད། དེ་ནི་སེམས་ཅན་སྨིན་པའི་སེམས་ཅན་དེ་ཚོ་སྨིན་པར་བྱེད་ཀྱི་རེད། ངོ་ཚ་སྨིན་པར་བྱེད་ག་རེ་ཟེར་ན་སེམས་ཅན་དེ་ཚོ་ངོ་ཚ་ཤེས་པ་ལ་བཀོད་བྱས་ནས་ཨ་ནི་སེམས་ཅན་དེ་ཚོ་སྨིན་པར་བྱེད་ཀྱི་རེད། འདི་ག་རེ་ཟེར་ན་བསྟན་པ་ཡིན། བསྟན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ངོ་ཚ་ཤེས་པ་ཟེར་ཏེ་འདི་འདྲས་ཅིག་རེད་ཟེར། ཁྱད་ཆོས་བཞི་ཡི་སྒོ་ནས་བསྟན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ངོ་ཚ་ཤེས་པ་དེ་ཤེས་པ་རེད། ད་གཉིས་པ་ངོ་ཚ་ཤེས་པའི་གི་དེ་ཡི་དབྱེ་བ་ལ་འདི་རེད། ཆོས་བཞི། ཨ་ནི་འདི་ལ་འགྲེལ་པའི་ང་ཚོ་རང་དོན་གྱི་འགྲེལ་པའི་ནང་ལ་ཕྱེ་བཞག་དང་པོ་འདི་ག་རེ་ཟེར་ན་ས་བཅད་བཞི་ཟིན་བྱས་བྱས་འདི་ནང་ལ་ཡོད་ཡ་དེ་གསུམ་མ་གཏོགས་མི་འདུག་མཆོག་དམན་དང་སྐྱོན་ཡོན་དང་དཔེ་ཡི་སྒོ་ནས་དབྱེ་བ་ཟེར་འདུག་ད་འདི་ལ་ཡང་ངོ་ཚ་ཤེས་པ་དང་པོ་དེ་ངོ་ཚ་ཤེས་པའི་ཡུལ་ཟེར་འགྲོ་ཡ་རེད། ཡུལ་དང་གཅིག་མཆོག་དམན་དང་གཉིས། སྐྱོན་ཡོན་དང་གསུམ། དཔེ་ཡི་ཕྱེ་བ་སྒོ་ནས་དབྱེ་བ་ཟེར་བཞི་འགྲོ་ཡ་རེད། དང་པོ་དེ་ག་རེ་ཟེར་ན་ངོ་ཚ་ཡུལ་དེ་རེད། དེ་ལ་ཡང་། དེ་དང་པོ་ངོ་ཚ་གི་ཡུལ་དེ་ད་ཡུལ་དེ་ཞེས་ཡོང་དོ། ཕ་རོལ་ཕྱིན་པ་དྲུག་པོ་ཡི། མི་མཐུན་ཕྱོགས་ནི་འཕེལ་བ་དང་། གཉེན་པོ་སྒྲིབ་པའི་བྱང་ཆུབ་སེམས། མི་བཟད་ངོ་ཚ་སྐྱེ་བར་འགྱུར། བསྟེན་རྣམས་ཕ་རོལ་ཕྱིན་པ་དྲུག་བསྟེན་པ་ལ་ནི་ལེ་ལོ་དང་། ཉོན་མོངས་རྗེས་སུ་མཐུན་སྦྱོར་ལ། སྦྱོར་བ་ལས་ཀྱང་ངོ་ཚ་འགྱུར། ད་ངོ་ཚ་གི་ཡུལ་དེ་ག་རེ་ལ་སྐྱེ་ཡོང་རེད་ལབ་དུས་ག་ལ་ཡ། ཕ་རོལ་ཕྱིན་པ་དྲུག་པོ་ཡི། མི་མཐུན་ཕྱོགས་ནི་འཕེལ་བ་དང་། ད་ཕ་རོལ་ཕྱིན་པ་དྲུག་གི་མི་མཐུན་ཕྱོགས་སེར་སྣ་ལ་སོགས་པ་དྲུག་གི་རེད་བ། ཕ་རོལ་ཕྱིན་པ་དྲུག་གི་མི་མཐུན་ཕྱོགས་སེར་སྣ་ལ་སོགས་པ་དྲུག་འཕེལ་བ་དང་། གཉེན་པོ་ཕར་ཕྱིན་དྲུག་དེ་ཕར་འགྲིབ་པས། ཕར་ཕྱིན་དྲུག་གཉེན་པོ་ཕར་ཕྱིན་དྲུག་དེ་མར་ཉམས་མང་དུ་སོང་ནས། གཉེན་པོ་ཕར་ཕྱིན་དྲུག་པོ་དེ་ཉིད་མར་འགྲིབ། ཨ་ནི་འགྲིབ་བྱས། ཨ་ནི་བྱང་ཆུབ་སེམས་དཔའ་དེ་ནི་མི་བཟད་ངོ་ཚ་སྐྱེ་བ། ད་དེ་འདྲའི་ཆགས་སོང་ན་བྱང་ཆུབ་སེམས་དཔའ་ཚོ་ཞེ་པོ་ངོ་ཚ་སྐྱེ་འགྲོ་གི་རེད་ཟེར་བས། ཕ་རོལ་ཕྱིན་པ་མི་མཐུན་ཕ་རོལ་ཕར་ཕྱིན་གཉེན་པོ་ཕར་ཕྱིན་པ་དེ་མར་སྡུག་ཏུ་འགྲོ། ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་དེ་ཡར་ཡར་རྒྱས་སུ་ཕྱིན་སོང་བས་ན་དེ་བྱང་ཆུབ་སེམས་དཔའ་ཚོ་དཔེ་ངོ་ཚ་ད་ལྟ་ངས་འཇོན་མི་འདུག་ཟེར་ཞུ་ངོ་ཚ་འགྲོ་གི་ཡོད་རེད་ཟེར་བས། ངོ་ཚ་མི་བཟད་སྐྱེ་བར་འགྱུར། ད་ང་ཚོ་ཆོག་མཆན་བསྟན་པ་འདི་ཚོ་ཡིན་ན་ང་ཚོ་ད་ངོ་མི་ཚ་བ་དེ་ནང་ན་རེད་འདུག་བ། ཨ་ནི་སེར་སྣ་སྐྱེ་ཡོང་ན་སྦྱིན་པ་སྒོར་མོ་སྤྲད་རོགས་བྱེད་ལབ་དུས་སྐབས་སུ་སེར་སྣ་སྐྱེ་ཡོང་གི་རེད་བ། སྦྱིན་པ་ཕར་ཉམས་འགྲོ་གི་རེད། སེར་སྣ་ཡར་འགྲོ་གི་རེད་དེ་ངོ་ཚ་དགོས་གི་རེད་དེ་ང་ཚོ་ངོ་ཁྱོན་ཚ་གི་མ་རེད་བ། དེ་ལ་མི་བཟད་ངོ་ཚ་སྐྱེ་བར་འགྱུར། ད་བྱང་ཆུབ་སེམས་དཔའ་ཚོ་དེ་འདྲ་ངོ་ཚ་འགྲོ་གི་ཡོད་ས་རེད། བསྟེན་རྣམས་ཕ་རོལ་ཕྱིན་པ་དྲུག་བསྟེན་པ་ལ་ནི་ལེ་ལོ་དང་། ད་བསྟེན་པ་བྱང་ཆུབ་སེམས་དཔའ་རྣམས་ཕ་རོལ་ཏུ་ཕྱིན་པ་དྲུག་ད་དེ་བསྟེན་ཟེར་ཡ་དེ་ལ་ཡ། བསྟེན་པ་ལ་ནི་ལེ་ལོ་དང་ཟེར་བསྟེན་དེ་ལ་བའོ་ར་ཏ་བཏགས་རྟ་འགྲེང་བུ་བསྟེན་ན་བསྟེན་བྱུང་ན་ཏག་ཏག་ཡོང་ས་རེད། བསྟེན་རྣམས་ཕ་རོལ་ཕྱིན་པ་ལ་བསྟེན་པ་ལ་ནི་ལེ་ལོ། ཕ་རོལ་ཕྱིན་པ་ལ་བསྟེན་པ་བྱང་ཆུབ་སེམས་དཔའ་རྣམས་ཕ་རོལ་ཕྱིན་པ་དྲུག་རང་རྒྱུད་ལ་བསྟེན་པ་ལ་ཟེར། ཨ་ནི་ལེ་ལོ་བྱེད་ཀྱི་ཡོད་རེད་བ། ལེ་ལོ་བྱེད་ཀྱི་ན་གཅིག་རེད་བ། ཨ་ནི་ཉོན་མོངས་ད་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་ཕ་རོལ་ཕྱིན་པ་ད་སྦྱིན་པ་བཏང་དགོས་འདུག་ཟེར། སྦྱིན་པ་དེ་ཡང་ལེ་ལོ་བྱེད་པ་རེད། སང་ཉིན་སྦྱིན་པ་བཏང་དགོས། གནངས་ཉིན་སྦྱིན་པ་བཏང་དགོས་ཟེར། དེ་ནང་བཞིན་ཚུལ་ཁྲིམས་ལ་ཡང་ཉོབ་ཏོ་བྱེད། བཟོད་པ་ལ་ཡང་ཉོབ་ཏོ་བྱེད། བརྩོན་འགྲུས་ལ་ཡང་ཉོབ་ཏོ་བྱེད། བསམ་གཏན་ལ་ཡང་ཉོབ་ཏོ་བྱེད། ཤེས་རབ་ལ་ཡང་ང་ཚོ་ཉོབ་ཏོ་བྱེད་དགོས་རེད་བ། ད་བྱེད་དགོས་པའི་གི་ཕ་རོལ་ཕྱིན་པའི་གི་ཉམས་ལེན་དེ་ཚོ་ལ་ང་ཚོ་ཉོབ་ཏོ་བྱེད་འགྲོ་གི་ཡོད་རེད་བ། འོ་ད་དེར་ཟེར་དགོས་རེད། བསྟེན་རྣམས་ཕ་རོལ་ཕྱིན་པ་དྲུག་བསྟེན་པ་རང་རྒྱུད་ལ་བསྟེན་པ་ལ་ལེ་ལོ་བྱེད་ཡ་དང་ལེ་ལོ་བྱེད་དང་གཅིག་ཉོན་མོངས་རྗེས་སུ་ཆོས་སྟོན་ལ་སྦྱོར་བ་ལས་ཀྱང་ངོ་ཚ། ད་གཉིས་འདི་གཉིས་པའི་ཕར་བསྡུར་ཡ་རེད། ད་གཅིག་ནི་བསྟེན་པ་བྱང་ཆུབ་སེམས་དཔའ་དང་ཕ་རོལ་ཕྱིན་པ་དྲུག་རང་རྒྱུད་ལ་བསྟེན་པ་ལ་ལེ་ལོ་བྱེད་པ་དང་གཅིག་གཉིས་པ་དེ་ག་རེ་ཟེར་ན་ཉོན་མོངས་རྗེས་སུ་མཐུན་སྟོན་ལ་སྦྱོར་བ། ད་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པའི་ཆོས་ལ་སྦྱོར་བ་རེད་བ། ད་ཉོན་མོངས་སྐྱེ་བ་དང་རྗེས་སུ་སྐྱེ་བ་དང་རྗེས་སུ་མཐུན་པའི་ཆོས་ཨ་ནི་འདོད་པའི་ཡོན་ཏན་ལྔ་ལ་སྦྱོར་ཡ་རེད། ཉོན་མོངས་སྐྱེ་བ་དང་ཉོན་མོངས་རྗེས་སུ་མཐུན་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པའི་ཆོས་དེ་ཨ་ནི་འདོད་པའི་ཡོན་ཏན་ལྔ་ལ་སྦྱོར་ཡ་རེད། གཟུགས་ཡག་པོ་ལ་སྒྲ་བྱེད་ཡ་ང་ཚོ་ལྟད་མོ་ལྟ་ཡ་ལ་དགའ་བོ་ཡོད་རེད། དེ་ནང་བཞིན་གྱི་གཞས་ཉན་སྒྲ་ལ་ཉན་ཡ་དགའ་བོ་ཡོད་རེད། ད་དེ་འདོད་ཡོན་ལྔ་ལ་གཡེང་ཡ་དེ་ང་ཚོ་དགའ་ཐག་ཆོད་ཅིག་ཡོད་རེད་བ། ད་དེ་རེད། ད་དེ་གཉིས་དེ་བསྡུར་བཞག་པ་ཡིན་ན་སུ་རེད། ད་བྱང་ཆུབ་སེམས་དཔའ་བསྟེན་རྣམས་ཕ་རོལ་ཕྱིན་པ་དྲུག་བསྟེན་པ་ལ་ལེ་ལོ་བྱེད་ཡ་དང་གཅིག་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པའི་འདོད་ཡོན་ལྔ་ལ་སྦྱོར་བ་གཉིས་ནང་ནས་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པའི་འདོད་ཡོན་ལྔ་ལ་སྦྱོར་བ་ལས་ཀྱང་ནི་ཨ་ནི་བསྟན་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་ལེ་ལོ་བྱེད་པ་དེ་ངོ་ཚ་བ་མང་བ་ཆགས་ཀྱི་རེད་གསུངས། ད་ངོ་ཚར་གྱུར་ཟེར། ལས་ཀྱི་སྦྱོར་བ་ལས་ཀྱང་ངོ་ཚར་གྱུར། ད་དེ་ལས་ཀྱང་ཁོ་མང་ངོ་ཚ་གི་རེད་གསུངས། ད་དུང་ཅིག་ཉོན་མོངས་སྐྱེ་བ་དང་རྗེས་སུ་མཐུན་པའི་ཆོས་ལ་སྦྱོར་སོང་བས་ན་ཏོག་ཙམ་ཅིག་ངོ་ཚ་ཡང་ཉུང་བ་འགྲོ། ཅི་ད་ངོ་ཚ་བ་དེ་ཉུང་བ་འགྲོ་རེད་བ། དེ་ལས་ཀྱང་ངོ་ཚ་ཆེ་དེ་ག་རེ་ཟེར། ཕ་རོལ་ཕྱིན་པའི་དྲུག་གི་འདི་རང་རྒྱུད་ལ་བསྟེན་ཡ་དེ་ལ་མ་བསྟེན་པ་ཅིག་རང་རྒྱུད་ལ་ཉམས་ལེན་མི་བྱེད་པ་དེ་ངོ་ཚ་ཆེན་པོ་རེད་ཟེར་དགོས་རེད། འོ་དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། དང་པོ། ངོ་ཚ་སྐྱེ་ཡ་ཡུལ་ཕ་རོལ་ཕྱིན་པ་ཉམས་སུ་མི་ལེན་པ་དེ་ངོ་ཚ་སྐྱེ་ཡ་ཡུལ་དེ་བསྟན་པ་རེད། ད་གཉིས་པ་ག་རེ་ཟེར་ན་སྐྱོན་ཡོན་ཟེར་དེ་རེད། མཉམ་གཞག་ངོ་བོ་ཉིད་མིན་འབྱུང་། འབྲིང་དང་དམན་པའི་ས་པ་དང་། བསམ་དང་དམན་པ་ངར་བཅས་པའི། ངོ་ཚ་དམན་ཏེ་དེ་ལས་ལྷག། ད་འདི་ག་རེ་ཟེར་ན་སྐྱོན་ཡོན་ཁྱད་པར། ད་འདི་ཡང་ནི་གཞི་རྩའི་བྱས་ན་ཞུ་མི་དགོས་པ་འདྲ་བོ་ཅིག་རེད། གོང་དུ་ཞུས་ཚར་རེད། ད་ཕར་ཅིག་ཚིག་རྐང་གཅིག་པ་གཅིག་རྐྱང་རེད། མཉམ་གཞག་ངོ་བོ་ཉིད་མིན་པ་དེ་ཨ་ནི་ག་རེ་ཟེར་ན་ཁ་སང་འདོད་པའི་གི་སེམས་ལ་སྦྱར་སོང་བ་རེད་བ། ད་འདི་ཡང་ད་ག་རང་རེད། མཉམ་གཞག་ངོ་བོ་མིན་པ་འདོད་ཁམས་ཀྱི་ག་རེ་ཟེར་ན། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ད་མ་བྱས་རེད། མཉམ་གཞག་གི་ངོ་བོ་ཉིད་པ་འདོད་ཁམས་ཀྱི་ངོ་ཚ། ངོ་ཚ་དེ་ཚོ་ག་རེ་ཟེར་ན་ངོ་ཚ་དང་ཁྲེལ་ཡོད་དེ་ཚོ་ག་རེ་ཟེར་ན་དམན་པ་རེད་ཟེར་རེད། དེ་ནང་བཞིན་གྱི་གཟུགས་དང་གཟུགས་མེད་ཀྱི་དེ་ལ་ཡང་ཆེ་འབྲིང་ཆེན་པོ་གསུམ་རྩིས་བྱས་ནས་དེའི་ནང་ནས་ཆུང་བ་དང་འབྲིང་གཉིས་དེ་ག་རེ་རེད་ཟེར་ན། གཟུགས་དང་གཟུགས་མེད་གཉིས་ཀྱི་ངོ་ཚ་ཤེས་པ་དེ་ལ་ཆེན་པོ་འབྲིང་ཨ་ནི་ཆུང་ཆུང་ཅན་གསུམ་དུ་བརྩིས་ནས་ཆུང་ཆུང་དང་འབྲིང་གཉིས་དང་ནི་ག་རེ་རེད་ཟེར་ན་དམན་པ་རེད་ཟེར། དེ་ཡང་ནི་སྐྱོ་བ་ཅིག་རེད་ཟེར། དེ་ནི་ས་པ་དང་ཟེར། ས་པ་དེ་སུ་རེད་ཟེར་ན་མོས་སྤྱོད་ཀྱི་ས་པ་རེད། དེ་ཡང་ནི་ག་རེ་ཟེར་ན་ཆེན་པོ་ལ་བརྟེན་ནས་དམན་པ་རེད་བ། ཁོ་ཡང་དམན་པ་རེད་ཟེར། དེ་ནི་ག་རེ་ཟེར་ན་བསམ་པ་དམན་དང་བསམ་པ་མེད་པ་ཟེར་ཉན་རང་གི་ངོ་ཚ་ཤེས་པ་དེ་ཚོ་རེད། དེ་ཡང་ནི་ཐེག་པ་ཆེན་པོ་ལ་ལྟོས་ན་དམན་པ་རེད་ཟེར། ངར་བཅས་པ་ཟེར་དེ་མ་དག་ས་བདུན་གྱི་གནས་སྐབས་ཀྱི་ངོ་ཚ་ཤེས་པ་དེ་ཚོ་རེད། འདི་དག་པ་ས་ལ་ལྟོས་པ་ཡིན་ན་ཡང་ཁོ་དམན་པ་རེད་ཟེར། ངར་དང་བཅས་པ་ཟེར་དེ། དེ་ངོ་ཚ་ངར་དང་བཅས་པའི་ངོ་ཚ་དེ་དམན་ཟེར། ད་གོང་མ་གོང་མ་ལ་བརྟེན་ནས་ཁོ་དམན་པ་རེད་ཟེར། ད་ལྟོས་ས་ལ་ལྟོས་ནས་དམན་པ་བྱ་དགོས་པ་རེད་བ། དམན་པ་རེད། དེ་ལས་ལྷག་ཟེར། ད་དེ་ལས་ལྡོག་ཆ་ལྡོག་ཕྱོགས་དེ་ཚོ་ཐམས་ཅད་ལྷག་པ་རེད་ཟེར། ད་དམན་པ་དེ་ཚོ་འདི་འདྲ་རེད། དེ་ལྡོག་ཕྱོགས་དུ་ལྷག་པ་དེ་ག་རེ་ཟེར་ན་ད། འདི་ཚོ་རེད་ཟེར། དཔེར་ན་མཉམ་གཞག་ངོ་བོ་ཉིད་མ་ཡིན་པ་དེ་ཆུང་ཆུང་རེད་ཟེར། དེ་ལ་ལྟོས་ནས་མཉམ་པར་བཞག་པའི་ངོ་བོ་དེ་ངོ་ཚ་དང་། མཉམ་པར་བཞག་པའི་ད་ལྟ་ངོ་ཚ་ཤེས་པ་དང་ཁྲེལ་ཡོད་ཤེས་ཡ་དེ་མཆོག་ཡིན་པ་ཅིག། དེ་ནང་བཞིན་གྱི་ད་ལྟ་ཆུང་དང་འབྲིང་ཟེར་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་དེ་ལ་ཆུང་ཆུང་དང་འབྲིང་དང་ཆེན་པོ་གསུམ་བརྩིས་ཡིན་ན་ནི་ཆུང་ཆུང་དང་འབྲིང་གཉིས་དེ་དམན་པ་རེད་ལབ་རེད་བ། དེ་ཆེན་པོ་དེ་ཡང་ཡག་པོ་རེད་བ། མཆོག་དེ་རེད། དེ་ལྟོས་ས་ལ་ལྟོས་ནས་སྦྱར་ཡ་རེད། དེ་ནང་བཞིན་གྱི་ས་པ་དང་ཟེར་དེ་དམན་པའི་ས་པ་ཟེར་དེ་རེད་བ། ད་ལྟ་མོས་སྤྱོད་དེ་དམན་པ་རེད་ཟེར་ལབ་རེད། དེ་ལ་ལྟོས་ནས་ས་གོང་མ་དེ་ཚོ་ཆེན་པོ་རེད་བ། དེ་ནང་བཞིན་གྱི་བསམ་པ་དམན་པ་དང་ཟེར་ངེས་དོན་གྱི་ད་ལྟ་ངོ་ཚ་ཤེས་པ་དེ་ཆུང་ཆུང་རེད་ཟེར་རེད། དེ་ལ་ལྟོས་ནས་ཐེག་པ་ཆེན་པོ་དེ་ཚོ་ཨ་ནི་ངོ་ཚ་ཤེས་པ་དེ་མཆོག་དེ་རེད་བ། དེ་ནང་བཞིན་གྱི་ངར་དང་བཅས་པ་ཟེར་མ་དག་ས་བདུན་གྱི་ངོ་ཚ་ཤེས་པ་དེ་ཚོ་དམན་པ་རེད་ཟེར་ལབ་རེད། དེ་ནང་བཞིན་དག་པ་ས་ལ་གནས་པའི་ངོ་ཚ་ཤེས་པ་དེ་མཆོག་ཏུ་གྱུར་པ་རེད་བ། འོ་ད་དེ་ལས་ལྷག་ཟེར་དེ་རེད། དེ་ཁ་སང་ཕྱིན་སོང་། འདུག་ཟེར་འདི་རེད། སྐྱོན་ཡོན་ཟེར་དེ་རེད། གཉིས་པ་སྐྱོན་ཡོན་གྱི་སྒོ་ནས་དབྱེ་བ་ཟེར་དེ་རེད། མཆོག་དང་མཆོག་དམན་གྱི་སྒོ་ནས་དབྱེ་འགྲོ་གི་འདུག་བ། ཨོ་སྐྱོན་ཡོན་མ་རེད། མཆོག་དམན་གྱི་སྒོ་ནས་དབྱེ་བ་ཟེར་དེ་ངས། མཆོག་དམན་གྱི་སྒོ་ནས་དབྱེ་བ་ཟེར་དེ་རེད་ད། འདི་སྐྱོན་ཡོན་ལབ་ཡིན་ན། འདི་ཁ་ཤས་ནོར་བ་རེད། ས་བཅད་དེ་གང་ལྟར་མཆོག་དམན་གྱི་སྒོ་ནས་དབྱེ་བ་ཟེར་དེ་རེད། ད་སྐྱོན་ཡོན་གྱི་སྒོ་ནས་དབྱེ་བ་ཟེར་དེ། འདི་ལ་ས་བཅད་གསུམ་པ་དེ་རེད། དེ་ལ་གཉིས། དང་པོ་སྐྱོན་འདི་བཤད་པ་རེད། བློ་ལྡན་ཁྲེལ་མེད་ཚུལ་མིན་ལས། ཉོན་མོངས་དང་ལེན་ཁྲོ་བ་དང་། ཡལ་བར་འདོར་དང་ང་རྒྱལ་གྱིས། སེམས་ཅན་རྣམས་ལ་ཚུལ་ཁྲིམས་སྐྱོང་། འགྱོད་པའི་ཉམས་དང་བཅས་གྱུར་ཞིང་། བཀུར་སྟི་དམན་པ་ཐོབ་གྱུར་ཏེ། དད་ལྡན་མི་མིན་ཚོགས་དང་ནི། སྟོན་པས་ཀྱང་ནི་བཏང་སྙོམས་མཛད། རྒྱལ་སྲས་ཆོས་དང་མཐུན་རྣམས་ཀྱིས། རྣམ་པར་སྨད་ཅིང་འཇིག་རྟེན་ལས། མཐོང་བའི་ཆོས་ལ་མི་སྙན་ཐོབ། གཞན་དུ་ཕྱིར་ཞིང་མི་ཁོམ་སྐྱེ། དེས་ན་ཆོས་དཀར་ཐོབ་པ་དང་། མ་ཐོབ་པ་ལས་རྣམ་ཉམས་གྱུར། དེ་ཕྱིར་སྡུག་བསྔལ་གནས་པ་དང་། ཡིད་ཀྱང་རྣལ་དུ་གནས་མི་འགྱུར་རོ། ཡིད་ཀྱང་རྣལ་དུ་གནས་མི་འགྱུར། མི་གནས་འགྱུར་ཟེར་དེ་རེད། འདི་ག་རེ་ཟེར་ན་སྐྱོན་འདི་བཤད་པ་རེད། ད་འདི་སྐྱོན་འདི། འདི་རུ་བ། བློ་ལྡན་ཁྲེལ་མེད་ཚུལ་མིན་ལས། ད་བློ་ལྡན་དུ་ཁྲེལ་མེད་པ་རུ་བ། ངོ་ཚ་མེད་པ་ཁྲེལ་མེད་པ་དེ་ག་རེ་ཟེར་ན་ག་བ་ལ་བརྟེན་ནས་སྐྱེ་ཡོང་བ་རེད་ཟེར་ན་ནི་ཚུལ་དང་མ་ཡིན་པའི་ཡིད་བྱེད་དེ་ཚོ་སྐྱེ་ཡོང་བ་རེད་ཟེར་བ། ད་ཁོའི་སྐྱེ་ཡ་གི་རྐྱེན་འདི་རུ་བ། ངོ་ཚ་དང་ཁྲེལ་མེད་ཀྱི་ད་རྐྱེན་འདི་སྐྱེ་ཡ་དེ་ག་རེ་རེད་ཟེར་ན་ཚུལ་མིན་ཡིད་བྱེད། ད་ཚུལ་མིན་གྱི་བསམ་བློ་ཚུལ་མིན་ཡིད་བྱེད་ཀྱི་བསམ་བློ་སྐྱེ་ཡོང་རེད། ཚུལ་མིན་ཡིད་བྱེད་ལས་ཨ་ནི་ཉོན་མོངས་པ་སྐྱེ་ཡོང་གི་ཡོད་རེད་ཟེར། ཉོན་མོངས་པ་དང་ཨ་ནི་ཉོན་མོངས་པ་དང་སྐྱེ་ཡོང་། ཉོན་མོངས་དང་ལེན་ཟེར། ད་ཉོན་མོངས་པ་ཚུལ་བློ་ལྡན་དུ་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་ཡི། ད་འདུག་བྱས་ན་འགྲིག་གི་འདུག་ར་བ། ད་རྐྱེན་ལ་མ། བློ་ལྡན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཁྲེལ་མེད་ལབ་ན་ཡིན་འདྲ། ཁྲེལ་མེད་པ་དང་ངོ་ཚ་མེད་པ་དོན་དག་གཅིག་རེད་བ། སྐབས་དེ་དུས་ཁྲེལ་མེད་པ་དང་ངོ་ཚ་མེད་པ་དེ་ཟེར། ངོ་ཚ་མེད་པ་ད་དེ་ཡི་སྐྱོན་དེ་ག་རེ་རེད་ལབ་དུས་ག་ལ་ཡ། ཚུལ་མིན། ད་ཚུལ་མིན་ཡིད་བྱེད་སྐྱེ་ཡོང་བ་རེད་བ། ཚུལ་མིན་ཡིད་བྱེད་ལས་ག་རེ་ཡོད་རེད་ཟེར་ན། ཉོན་མོངས་དང་ལེན། ཉོན་མོངས་པ་དང་དུ་ལེན་ཡོང་རེད་ཟེར། དེ་ནང་བཞིན་ཁྲོ་བ་སྐྱེ་ཡོང་རེད་ཟེར། ཁོང་ཁྲོ་བ་ཟེར་ན་ཁོང་ཁྲོ་ལ་རེད་བ། གཞན་ལ་སྐྱེ་ཡོང་རེད་ཟེར། ད་དེ་སྐྱེ་ཡོང་དུས་སྐབས་ལ་ག་རེ་ཆགས་ཡོང་རེད་ཟེར་ན། འགྲེལ་པའི་དོན་དུ་ནང་བཞིན་དུ་རང་གཞན་གཉིས་ཀ་འཕྲོ་བརླག་བཏང་གི་རེད་ཟེར་གྱི་འདུག་བ། ད་བློ་ཁྲེལ་མེད་དེ་ལས་ཚུལ་མིན་ཡིད་བྱེད་སྐྱེ། ཚུལ་མིན་ཡིད་བྱེད་དེ་ནི་ཉོན་མོངས་པ་སྐྱེས་ནས་བདག་འཇོམས། ཁྲོ་བ་སྐྱེས་ནས་གཞན་འཇོམས། དེ་འདྲ་བྱེད་ཀྱི་རེད་ཟེར། དེ་ནང་བཞིན་གྱི་ཡལ་བར་དོར་བ། ཡལ་བར་དོར་བ་དང་སེམས་ཅན་ཡལ་བར་དོར་དགོས་ཀྱི་རེད་བ། ཆོས་ཡལ་བར་དོར་དགོས་རེད། ཨ་ནི་སེམས་ཅན་ཡལ་བར་དོར་ནས་ཨ་ནི་སེམས་ཅན་དེ་ཚོ་པས་སེམས་ཅན་གཞན་དོན་བྱེད་ཀྱི་ཡོད་མ་རེད། སེམས་ཅན་ཡལ་བར་དོར་ནས་སེམས་ཅན་གྱི་གཞན་དོན་མ་བྱས་པ་ཡིན་སོང་དུས་ཨ་ནི་སེམས་ཅན་གཞན་ཉམས་སུ་བཅུག་ཨ་ནི་ཆོས་ཡལ་བར་དོར་ནས་སོང་ཆོས་རང་ཉིད་ལ་ཡང་ཆོས་པོ་དེ་ཚོ་ཡལ་བཅུག་དོར་བཅུག་ནས་ཆོས་ཉམས་ལེན་དེ་ཚོ་ཕར་གཡུག་བཞག་པ་ན་ག་རེ་ཟེར་ན་རང་ཉིད་ཨ་ནི་དགེ་བ་ལ་མི་འཇུག་མི་དགེ་བ་ལ་འཇུག་པ་དེ་འདྲས་ཡོང་གི་རེད་ཟེར། ཡལ་བར་དོར་བ་དང་སེམས་ཅན་ཡལ་བར་དོར་བ། ཆོས་ཡལ་བར་དོར་བ། སེམས་ཅན་ཡལ་བར་དོར་བའི་སྒོ་ནས་སེམས་ཅན་གཞན་པ་ལ་ཡང་དཀའ་ངལ་ད་ག་རེ་ཟེར། སེམས་ཅན་གཞན་པ་ལ་ཁེ་ཕན་གང་མ་བྱུང་བ་རེད། དེ་ཆོས་ཡལ་བར་དོར་ནས་རང་ཉིད་ལ་ཁེ་ཕན་གང་མ་བྱུང་བ་རེད། ད་མི་དགེ་བ་ལ་སྦྱར་འགྲོ་གི་ཡོད་རེད། སེམས་ཅན་ཡལ་བར་དོར་བ་དང་། དེ་ནང་བཞིན་གྱི་ང་རྒྱལ་བྱེད་དགོས་རེད། ང་རྒྱལ་གྱིས་ག་རེ་ཟེར་ན་ང་རྒྱལ་གྱིས་སེམས་ཅན་གཞན་པ་ཁྱད་དུ་བསད་ནས་སེམས་ཅན་གཞན་པ་ཡང་སྡུག་བསྔལ་སྤྲད་ཅིག་ཨ་ནི་ང་རྒྱལ་གྱིས་རང་ཉིད་ང་རྒྱལ་བྱས་ཚུལ་ཨ་ནི་ག་རེ་ཟེར་ན་དགེ་བའི་བཤེས་གཉེན་བསྟེན་རོགས་བྱེད་ཀྱི་ཡོད་མ་རེད། རང་ཉིད་ཡང་ཉམས་དགོས་པ་རེད། དེ་ཡིན་སོང་དུས་སེམས་ཅན་ཡལ་བར་དོར་བ་དང་། ཡལ་བར་དོར་བ་དང་ཡལ་བར་དོར་བ་དང་གཅིག་ང་རྒྱལ་གྱི་གཉིས་སྒོ་ནས་ཡང་ནི་བདག་འཇོམས་སེམས་ཅན་འཇོམས་གཉིས་ཀ་འཇོམས་དགོས་རེད། ཡལ་བར་དོར་བ་དང་ང་རྒྱལ་གཉིས་ཀའི་སྒོ་ནས་ཨ་ནི་ཡལ་བར་དོར་བ་ལ་སེམས་ཅན་ཡལ་བར་དོར་བ། ཆོས་ཡལ་བར་དོར་བ། སེམས་ཅན་ཡལ་བར་དོར་བའི་སྒོ་ནས་སེམས་ཅན་གཞན་འཇོམས། ང་ཆོས་ཡལ་བར་དོར་བའི་སྒོ་ནས་བདག་ཉིད་ཡམ་ལ་འཇོམས། ང་རྒྱལ་བྱེད་པའི་སྒོ་ནས་གཞན་ལ་བརྙས་སེམས་བྱེད་པའི་སྒོ་ནས་སེམས་ཅན་གཞན་པ་འཇོམས། ཨ་ནི་ང་རྒྱལ་བྱེད་པའི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་མ་བསྟེན་པ་ཡིན་སོང་དུས་རང་ཉིད་ལ་དགེ་བའི་ཆོས་གོང་འཕེལ་དུ་འགྲོ་ཡ་ཡོད་མ་རེད། རང་ཡང་འཇོམས་འགྲོ་གི་ཡོད་རེད་ཟེར། ང་རྒྱལ་དང་། ཨ་ནི་སེམས་ཅན་རྣམས་དང་ཚུལ་ཁྲིམས་འཇོམས་སོ། དེ་ནང་བཞིན་གྱི་དེ་ཚོ་བྱས་ནས་ག་རེ་ཆགས་རེད་ཟེར་ན་སེམས་ཅན་རྣམས་དང་ཚུལ་ཁྲིམས་སུ་སེམས་ཅན་རྣམས་འཇོམས་ཀྱི་ཡོད་རེད་ཟེར། དེ་ནང་བཞིན་ང་རང་ཚོ་རྒྱུད་ཀྱི་ཚུལ་ཁྲིམས་དུ་ཡང་འཇོམས་ཀྱི་ཡོད་རེད་ཟེར། ཁ་སང་གོང་དང་གཅིག་པ་རེད། ང་སེམས་ཅན་རྣམས་དང་ཚུལ་ཁྲིམས་ལ་འཇོམས་ཀྱི་རེད། ཨ་ནི་ག་རེ་ཟེར་ན་ཚུལ་ཁྲིམས་འཇོམས་སོང་ན་ག་རེ་ཟེར་ན་འགྱོད་པས། ཨ་ནི་ཚུལ་ཁྲིམས་འཇོམས་སོང་ཚེ་འདི་ལ་འགྱོད་པ་ཆེན་པོ་སྐྱེས་ནས་ད་ངོ་མ་དྲང་གནས་ང་མཐོ་རིས་དང་ཐར་པའི་ལམ་གྱི་རྐང་པ་དེ་ནས་ཆག་སོང་བསམ་བསམ་ཅིག་ད་པའི་འགྱོད་པ་སྐྱེ་ཡོང་གི་རེད་ཟེར། འགྱོད་པ་སྐྱེས་ནས་ག་རེ་ཟེར་ན། འགྱོད་པའི་ཉམས་དང་ཟེར་ཁྱོད་ཚེ་འདི་ལ་ཡང་ནི་བདེ་བའི་ཚེ་འདིའི་བདེ་སྐྱིད་ལས་ཡང་ཉམས་འགྲོ་གི་རེད་ཟེར། འགྱོད་པ་ཡོད་པ་ནི་སྐྱིད་པོ་ཡོང་གི་མ་རེད་བ། འགྱོད་པའི་གི་ཚེ་འདིའི་བདེ་སྐྱིད་ལ་ཡང་ཉམས་ཡོང་གི་རེད། ཉམས་པ་དང་བཅས་པར་འགྱུར་ཞིང་། བཀུར་སྟི་དམན་པ་ཐོབ་འགྱུར་རོ་ཟེར་ན། དེ་ནི་གང་ངོ་ཚུལ་ཁྲིམས་ཉམས་སོང་བ་ཡིན་ན་ག་རེ་ཆགས་རེད་ཟེར་ན། ཚེ་འདི་ལ་ཡང་གཞན་པའི་གི་བཀུར་སྟི་དམན་པ་ཐོབ་འགྱུར་རོ་ཟེར་ན་བཀུར་སྟི་ཡང་ཐོབ་གི་མ་རེད་ཟེར་བ་རེད་ད། བཀུར་སྟི་དམན་པ་སོང་བཀུར་སྟི་སྡུག་ཅག་ཐོབ་གི་རེད་ཟེར་ལབ་གི་རེད་བ། མདོར་བསྡུས་ན་བཀུར་སྟི་ཐོབ་གི་མ་རེད་ཟེར་བ་རེད། ད་ཐོབ་གི་མ་རེད་ཟེར་བ་རེད། ད་དེ་ཡིས་མི་ལྡན་མི་མིན་ཚོགས་དང་ནི་ཟེར། ད་དེ་ཡིས་ག་རེ་རེད་ཟེར་ན། དེ་ཡིས་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་ཡིས་ག་རེ་བྱེད་ཀྱི་རེད་ཟེར་ན། དད་ལྡན་མི་མིན་ཚོགས་དང་ནི། དད་པ་དང་ལྡན་པའི་མི་མ་ཡིན་པའི་ཚོགས་ཟེར་ན་ལྷ་དེ་ཚོ་རེད་བ། དད་པ་དང་ལྡན་པའི་མི་མ་ཡིན་པའི་ཚོགས་ལྷ་དེ་ཚོ་དང་། སྟོན་པས་ཀྱང་ནི་བཏང་སྙོམས་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱང་ཁོང་ཚོ་ལ་ཡ་ད་བཏང་སྙོམས་ཟེར་ནས་བཞག་བཞག་གི་རེད་ཟེར་བ་རེད། ད་ཁོ་ག་རེ་ཟེར་ན་བཏང་སྙོམས་ཟེར་ནས་བཞག་བཞག་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ཁོ་ངོ་ཚ་མེད་པ་ཁྲེལ་མེད་པ་གནས་སྐབས་ཆོས་སྟོན་ས་ཀྱི་སྣོད་དེ་ཆགས་ཀྱི་ཡོད་མ་རེད་བ། རིམ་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 གྱི་མཐར་ཐུག་ད་ཆོས་སྟོན་ས་ཆགས་ཀྱི་ཡོད་རེད་དེ། གནས་སྐབས་ལམ་སང་དུ་རྗེས་སུ་བཟུང་བའི་གི་ཡུལ་གནས་སྐབས་ལམ་སང་ལ་གདུལ་བྱ་དུ་ཆགས་ཀྱི་མེད་པ་ཡིན་སོང་དུས་ག་རེ་ཟེར་ན། དེ་ནི་སྟོན་པས་ཀྱང་ནི་ཁོ་བཏང་སྙོམས་ཟེར་འགྲོ་གི་ཡོད་རེད་ཟེར། རྒྱལ་སྲས་ཆོས་དང་མཐུན་རྣམས་ཀྱིས་རྣམ་པར་སྨོད་ཅིང་། རྒྱལ་སྲས་ཆོས་དང་མཐུན་པ། ད་གྲོགས་ཚངས་པར་མཚུངས་པ་ལ་སྤྱོད་པ་ཟེར་ཏེ་ཁ་སང་གོང་དུ་ཕྱིན་པ་གཅིག་པ་རེད། རྒྱལ་སྲས་ཆོས་དང་མཐུན་པ་རྣམས་ཀྱིས་ཁོ་ལ་རྣམ་པར་སྨོད་ཀྱི་རེད་ཟེར། དེ་ནས་འཇིག་རྟེན་ལས་ཀྱང་མཐོང་བའི་ཆོས། འཇིག་རྟེན་ལས་མཐོང་བའི་ཆོས་ལ་མི་སྙན་ཐོབ་ཟེར། ད་འཇིག་རྟེན་ལས་ཀྱང་ནི་ཁོ་ག་རེ་ཟེར་ན་མཐོང་བའི་ཆོས་ཟེར་ན་ཚེ་འདི་ལ་ཟེར། ཚེ་འདི་ལ་ཡང་ནི་མི་སྙན་པ་མང་པོ་ཐོབ་ཡོང་གི་རེད། ད་འཇིག་རྟེན་པ་དེ་ཚོ་ཡང་ག་རེ་ཟེར། འཇིག་རྟེན་ལས་ཀྱང་ཁོ་ལ་ག་ད་འཇིག་རྟེན་པ་ཐམས་ཅད་ཁ་བཏང་གི་ཡོད་རེད་བ། ཁོ་གཅིག་ཆགས་རེད་གཉིས་ཆགས་རེད། ད་འདི་ཚོ་གྲྭ་པ་ཨ་ནེ་ལོ་གོན་དུང་ལ་སྦྱར་ན་ཏག་ཏག་རེད་འདུག་བ་ཁོ་མ། ཨ་ནི་ཁོ་ག་རེ་ཡོད་རེད་ཟེར་ན། ཚེ་འདི་ལ་ཁྲེལ་མེད་འཁྲབ་བྱས་ནས་དེ་ནི་ག་རེ་ཡོད་ཟེར་ན་ཚུལ་མིན་ཡིད་བྱེད་ལས་ཡོང་རེད་བ། ཁྲེལ་མེད་དེ་ཚུལ་མིན་ཡིད་བྱེད་ལས་སྐྱེ་ཡོང་རེད། ཚུལ་མིན་ཡིད་བྱེད་ལས་ཉོན་མོངས་སྐྱེ། ཁྲོ་བ་དང་དུ་ལེན། ཨ་ནི་རང་ཡལ་བར་དོར་འགྲོ་གི་རེད། སེམས་ཅན་ཡལ་བར་དོར། ཆོས་ཡལ་བར་དོར། ཨ་ནི་ང་རྒྱལ་སྐྱེ། དེ་ག་རེ་བྱེད་རེད་ཟེར་ན་སེམས་ཅན་རྣམས་འཇོམས། རང་ཚུལ་ཁྲིམས་ཡང་འཇོམས། ཚུལ་ཁྲིམས་འཇོམས་ནས་འགྱོད་པ་སྐྱེ། འགྱོད་པ་དཀའ་ངལ་ཐུག་གི་རེད་བ། ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད་གསུངས་རེད། ཨ་ནི་ག་རེ་ཟེར་ན་བཀུར་སྟི་དམན་པ་ཐོབ་པར་གྱུར་ཟེར། སྔོན་མ་གུས་ཞབས་བྱེད་མཁན་ཐམས་ཅད་ཀྱིས་གུས་ཞབས་བྱེད་ཀྱི་མ་རེད་བ། དེ་གྲྭ་པ་མ་རེད་ཨ་ནེ་མ་རེད་ཟེར་ལས་ཀ་བསྐུལ་ཡོང་གི་རེད་བ། བཀུར་སྟི་དམན་པ་དག་ཀྱང་ཐོབ་ཡོང་གི་རེད། དེ་ནི་དད་ལྡན་མི་མིན་ཚོགས་དང་ནི། དད་པ་དང་ལྡན་པ། ཨ་ནི་དེ་ཡི་ག་རེ་ངོ་ཚ་མེད་པ་དེ་ཡིས་ག་རེ་བྱེད་ཀྱི་རེད་ཟེར་ན་དད་ལྡན་མི་མིན་ཚོགས་དང་ནི། ལྷ་དེ་ཚོ་ཡང་ཁོ་ལ་སྲུང་བ་བྱེད་ཀྱི་མ་རེད། སྟོན་པས་ཀྱང་ནི་ཁོ་ལ་ལམ་སང་ཆོས་སྟོན་ས་ཡུལ་ཆགས་ཀྱི་མ་རེད། བཏང་སྙོམས་བཞག་བཞག་གི་ཡོད་རེད། དེ་ནི་རྒྱལ་སྲས་ཆོས་དང་མཐུན་རྣམས་ཀྱིས་ཟེར། སོ་སོའི་གྲོགས་པོ་དེ་ཚོ་ཡིན་ན་ཡང་ཁོ་ལོག་ཚར་བ་རེད་ཟེར་ལབ་དགོས་རེད་བ། ཆོས་དང་མཐུན་པ་རྣམས་ཀྱིས་ཡང་རྣམ་པར་སྨོད་ཅིང་། འཇིག་རྟེན་ལས་དེ་ནས་ཀྱང་ནི་ཨ་ནི་མཐོང་བའི་ཆོས་ལ་མི་སྙན་ཐོབ། ཚེ་འདི་ལ་ཡང་གྲྭ་ལོག་དང་ལོག་པ་ལབ་ཡོད་རེད་བ། མཐོང་བའི་ཆོས་ལ་མི་སྙན་པ་མང་པོ་ཐོབ་ཀྱི་རེད། གཞན་དུ་མི་ཁོམ་གཞན་དུ་ཕྱིར་ཞིང་མི་ཁོམ་སྐྱེ། ད་སྐྱེ་བ་རྗེས་མ་ལ་ཡང་བསྐྱར་ག་རེ་སྐྱེ་བ་རེད་ཟེར་ན་མི་ཁོམ་པའི་གནས་སུ་སྐྱེ་གི་རེད། དེས་ན་ཆོས་དཀར་ཐོབ་པ་དང་མ་ཐོབ་པ་ལ། དེས་ན་ཆོས་དཀར་པོའི་ཆོས་དཔེར་ན་ངོ་ཚ་ད་ལྟ་སྐབས་འདི་ལ་ངོ་ཚ་ཤེས་པ་ཁྲེལ་ཡོད་ཤེས་པ་རེད། ད་དེ་ཚོ་ཐོབ་པ་དང་མ་ཐོབ་པ་དེ་ལས་ཀྱང་ཉམས་འགྲོ་གི་རེད་གསུངས་རེད། ཉམས་པ་ཡིན་སོང་དུས་དེ་ཕྱིར་སྡུག་བསྔལ་གནས་པ་དང་ཡིད་ཀྱང་རྣམ་ལ། ད་ཚེ་འདི་ཕྱི་གཉིས་ལ་ཡང་སྡུག་བསྔལ་དུ་གནས་པ་དང་ཡིད་ཀྱང་རྣལ་དུ་མེད་ནས་སེམས་ཡང་ལྷོད་པོ་ཞེ་པོ་ཅིག་གནས་ཀྱི་མ་རེད་གསུངས་རེད། ཡིད་རྣལ་དུ་གནས་ཀྱི་མ་རེད། ད་སེམས་ལ་ཡང་མ་སྐྱིད་པ་སྐྱིད་པོ་མེད་རྒྱུ་ཅིག་དེ་འདྲ་ཡོང་གི་རེད་གསུངས་རེད། སྡུག་བསྔལ་ལ་གནས་པ་དང་ཡིད་ཀྱང་རྣལ་དུ་གནས་མི་འགྱུར། དེའི་སྒོ་ནས་ག་རེ་རེད་ཟེར་ན། སྐྱོན་འདི་རེད། ད་གཉིས་པ་ཕན་ཡོན་རེད། ཕན་ཡོན་ལ་ག་རེ་ཟེར་ན། ཉེས་པ་མི་འབྱུང་བ་དང་ཡོན་ཏན་དང་ལྡན་པ་དོན་བསྡུ་བ་བཅས་ཡོད་པའི་ནང་ནས། ཨ་ནི་དང་པོ་ག་རེ་རེད་ཟེར་ན། ཉེས་པ་མི་འབྱུང་བ་ཟེར་དེ་རེད། རྒྱལ་སྲས་ངོ་ཚ་ལྡན་རྣམས་ལ་ཉེས་པ་འདི་དག་ཀུན་མི་འབྱུང་། ད་རྒྱལ་སྲས་ངོ་ཚ་ཡོད་མཁན་དེ་ཚོ་ལ་ཉེས་པ་འདི་ཐམས་ཅད་འབྱུང་གི་མ་རེད་ཟེར། ད་དེ་གོ་བདེ་བོ་འདུག་བ། ཉེས་པ་མི་འབྱུང་བ་ཟེར་དེ་རེད། ད་འདི་ག་ཡོན་ཏན་དང་ལྡན་པ་ཟེར་དེ་རེད། ད་ཕན་ཡོན་དེ་ལ་ཉེས་པ་མི་འབྱུང་བ་དང་ཡོན་ཏན་དང་ལྡན་པ་ཟེར་དེ། མཁས་པས་རྟག་ཏུ་ལྷ་དག་དང་། མི་རྣམས་ཀྱིས་ནི་ཡང་དག་གི། བློ་ལྡན་ངོ་ཚས་མྱུར་དུ་ནི། རྫོགས་པའི་བྱང་ཆུབ་ཚོགས་རྫོགས་བྱེད། རྒྱལ་བའི་སྲས་ནི་སེམས་ཅན་རྣམས། སྨིན་བྱེད་སྐྱོ་བར་མི་འགྱུར་ཉིད། དེ་དག་མི་མཐུན་ཕྱོགས་དང་ནི། གཉེན་པོ་བྲལ་དང་མི་འབྲལ་འགྱུར་ཟེར་ཡ་བར་དུ་རེད། ད་འདི་ག་རེ་ཆགས་རེད་ཟེར་ན། ཕན་ཡོན་ག་རེ་ཐོབ་ཀྱི་རེད་ཟེར་ན། ཕན་ཡོན་འགྲེལ་པའི་ནང་ལ་ཡ་ཕན་ཡོན་གྱི་འབྲས་བུ་ལྔ་ཐོབ་ཡོང་གི་རེད་གསུངས་ཀྱི་འདུག་བ། ཨ་ནི་ཕན་ཡོན་གྱི་འབྲས་བུ་ལྔ་ནང་ནས་དང་པོ་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཐོབ་ཀྱི་རེད་ཟེར་ན། སྐྱེ་བ་རྗེས་མ་ལ་མཁས་པ་ཆགས་ཡོང་གི་རེད་གསུངས་རེད། མཁས་པ་དང་བྱས། རྟག་ཏུ་མཁས་པ་དང་བྱས། ད་ངོ་ཚ་ཤེས་པ་འདི་སྐྱེ་བ་རྗེས་མ་ལ་ཡང་རྣམ་སྨིན་འབྲས་བུ་དེ་ག་རེ་རེད་ཟེར་ན། སྐྱེ་བ་རྗེས་མ་ལ་ཡང་མཁས་པ་ཆགས་ཡ་དང་། དུས་རྟག་ཏུ་ལྷ་དག་དང་མི་རྣམས་ཀྱི། ལྷ་དག་དང་མི་རྣམས་སུ་ནི་ཡང་དག་སྐྱེ། ད་ལྷ་ཡི་སྐྱེ་བ་སྐྱེ་ཡ། མི་རྣམས་སུ་སྐྱེ་བ་སྐྱེ་ཡ། གང་ལྟར་མཐོ་རིས་ཀྱི་སྐྱེ་བ་ཡག་པོ་ལེན་གྱི་རེད་གསུངས་རེད། འདི་ག་རེ་ཟེར་ན་རྣམ་སྨིན་གྱི་འབྲས་བུ་རེད། ཨ་ནི་བདག་འབྲས་དེ་ག་རེ་ཟེར་ན། བློ་ལྡན་ངོ་ཚས་མྱུར་དུ་ནི། རྫོགས་པའི་བྱང་ཆུབ་ཚོགས་རྫོགས་བྱེད། བློ་དང་ལྡན་པའི་ངོ་ཚས་མྱུར་དུ་ནི། རྫོགས་པའི་བྱང་ཆུབ་ཐོབ་པའི་གི་ཚོགས་མྱུར་དུ་རྫོགས་པར་བྱེད་ཀྱི་རེད་གསུངས་རེད། བདག་འབྲས་རེད། སྐྱེ་བོ་བྱེད་འབྲས་དེ་ག་རེ་རེད་ཟེར་ན། རྒྱལ་བའི་སྲས་ནི་སེམས་ཅན་རྣམས། སྨིན་བྱེད་སྐྱོ་བར་མི་འགྱུར་རོ། སྐྱེ་བོ་བྱེད་འབྲས་དེ་རྒྱལ་བའི་སྲས་ནི་སེམས་ཅན་རྣམས། སྨིན་པར་བྱེད་པ་ལ་སྐྱོ་བར་མི་འགྱུར་ཉིད། སེམས་ཅན་སྨིན་པར་བྱེད་པ། སེམས་ཅན་གཞན་དོན་བྱེད་ཡ་ལ་སེམས་སྐྱོ་གི་མ་རེད་ཟེར། འདི་སྐྱེ་བོ་བྱེད་འབྲས་དེ་རེད་གསུངས་རེད། ཨ་ནི་བྲལ་བའི་འབྲས་བུ་ག་རེ། བྲལ་བའི་འབྲས་བུ་དེ་ག་རེ་ཟེར་ན། དེ་དག་མི་མཐུན་ཕྱོགས་དང་ནི། ད་མི་མཐུན་ཕྱོགས་དང་ནི། ད་འདི་མི་མཐུན་ཕྱོགས་དང་ནི་གཉེན་པོ་བྲལ་དང་མི་བྲལ་ཉིད། མི་མཐུན་ཕྱོགས་བྲལ་བ། གཉེན་པོ་མི་བྲལ་བ་ཟེར་དེ་དགོས་ཀྱི་ཡོད་རེད། ད་བྲལ་འབྲས་དེ་ག་བ་ལ་སྦྱར་གྱི་རེད་ཟེར་ན། དེ་ཚོ་ད་དེ་ཟེར་དེ་བྱང་ཆུབ་སེམས་དཔའ་དེ་རྟག་ཏུ་མི་མཐུན་ཕྱོགས་དང་ནི། གོང་དུ་འོག་གི་ཚིག་དེ་ལ་བྲལ་བ་ཟེར་འདུག་དེ་ལ་སྦྱར་རེད། མི་མཐུན་ཕྱོགས་དང་བྲལ་བ་དེ་ག་རེ་རེད་ཟེར་ན། འདི་རེད་གསུངས་རེད། ད་ཁོའི་བྲལ་བའི་འབྲས་བུ་དེ་རེད་གསུངས་རེད། དེ་ནི་ད་ལྟ་རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་ཟེར་ན། གཉེན་པོ་དང་མི་བྲལ་བ་ཟེར། མི་བྲལ་བ་དེ་སྦྱར་ཡ་རེད། ད་བྲལ་ཡ་ཁྱི་ཚར་བ། ད་གཉེན་པོ་དང་མི་བྲལ་བ་ཟེར་ཆགས་ཡོད། གཉེན་པོ་དང་མི་བྲལ་བ་དེ་ལ་ག་རེ་ཟེར་ན། ད་སྐབས་འདི་དོན་གྱི་གཉེན་པོ་དེ་ངོ་ཚ་ཤེས་པ་རེད་བ། གཉེན་པོ་ངོ་ཚ་ཤེས་པ་དེ་ཡང་ནི་མི་བྲལ་བ་འགྱུར་གྱི་རེད་ཟེར། ཁོས་འདི་ག་རེ་ཟེར་ན། རྒྱུ་མཐུན་གྱི་འབྲས་བུ་དེ་རེད་ཟེར་བ། དེའི་སྒོ་ནས་ས་བཅད་གཉིས་པ་ཡོན་ཏན་དང་ལྡན་པ་ཟེར་དེ་རེད། ད་ས་བཅད་གསུམ་པ་དོན་བསྡུ་བ་ཟེར་དེ་རེད། དོན་བསྡུ་བ་ཟེར་དེ། དེ་ལྟར་རྒྱལ་སྲས་ངོ་ཚ་ལྡན། ཕན་ཡོན་དེ་དག་ཐོབ་པར་འགྱུར། ད་དེ་ལྟ་བུ་རྒྱལ་སྲས་ངོ་ཚ་དང་ལྡན་པ་དེ་ཚོ་ལ་སོགས་རེད། ད་གོང་དུ་བཤད་པའི་ཕན་ཡོན་ད་ལྟ་འབྲས་བུ་ལྔ་ཡོང་གི་འདུག་བ། ཕན་ཡོན་གྱི་འབྲས་བུ་ལྔ་དེ་འདྲ་ཐོབ་ཡོང་གི་རེད། དེ་ལྟར་རྒྱལ་སྲས་ངོ་ཚ་ལྡན་པ་ལ་སྔར་བཤད་པའི་ཕན་ཡོན་ལྔ་པོ་དེ་དག་ཐོབ་པར་འགྱུར་གྱི་རེད་གསུངས་རེད། དེའི་སྒོ་ནས་དོན་བསྡུ་བ་ཟེར་དེ་རེད། གཉིས་པ་བཞི་པ་ཆེ་བ་དཔེའི་སྒོ་ནས་བསྟན་པ་ཟེར་དེ་ལ་གསུམ། ཨ་ནི་རང་དོན་གཞན་དོན་གཉིས་ཀྱི་དོན་བཅས་ཡོད་པའི་ནང་ནས་དང་པོ་རང་དོན་ཟེར་རེད། དེ་ལ་ཡང་ནི་ས་བཅད་གསུམ། ཉོན་མོངས་ཀྱི་དྲི་མས་མ་གོས་པ། ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱིས་མ་གོས་པ། རྒྱལ་སྲས་ཀྱི་ནང་དུ་མཛེས་པའི་ཡོན་ཏན་ཟེར་བཅས་ཡོད་པའི་ནང་ནས་ཨ་ནི་ཉོན་མོངས་པའི་དྲི་མས་མ་གོས་པ་ཟེར་དེ་རེད། འདུག་སེ་འགྲོ་ཡ་རེད། བྱིས་པའི་བཞིན་དུ་གོས་བཟང་གྱོན་པ་ནི། ཁྲེལ་དང་བྲལ་ཞིང་ཉེས་པའི་དྲི་མ་ཅན། རྒྱལ་སྲས་ངོ་ཚ་ཤེས་པའི་གོས་ཅན་ནི། གབ་པ་མེད་ཀྱང་ཉེས་པའི་དྲི་མ་བྲལ། ད་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་ཟེར་བ་རེད། གཟུགས་པོ་བཀྲུས་བྱས་གོས་བཟང་པོ་ཞེ་པོ་གྱོན་པ་ཡིན་ན་ཡང་ཟེར་བ་རེད། ད་ཁོ་ཚོ་ལ་ཡ། ཁྲེལ་དང་བྲལ་ཞིང་། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་དེ་ཡོད། ངོ་ཚ་དང་ཁྲེལ་དེ་མེད་པ་ཡིན་སོང་དུས་སུ་ཁྲེལ་དང་བྲལ་གྱི་རེད། ཉེས་པའི་དྲི་མ་ཅན། ད་ཉོན་མོངས་ཆགས་སོགས་ཀྱི་ཉེས་པའི་གི་དྲི་མ་ཅན་རེད་ཟེར། ད་ཁོ་ཅིག་ཕྱི་ལོགས་ལ་དུག་ལོག་བཀྲུས་རྒྱན་ཆ་བཟང་པོ་གོན་བསྡད་པ་ཡིན་ན་ཡང་ནང་ལོགས་ལ་ཡ་ཨ་ནི་ཆགས་སོགས་ཉོན་མོངས་ཀྱི་དྲི་མ་ཅན་རེད་ཟེར། དེ་དྲི་མ་ཅན་ཡིན་སོང་དུས་ངོ་མ་དྲང་གནས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྱན་སྔར་དེ་ཚོ་མཛེས་པོ་སྐྱེ་ཡོད་མ་རེད་ཟེར་རེད། ཨ་ནི་རྒྱལ་སྲས་ངོ་ཚ་ཤེས་པའི་གོས་ཅན་ནི། ད་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ངོ་ཚ་ཤེས་པ་ཁྲེལ་ཡོད་པ་ཤེས་པ་རེད་བ། ད་ངོ་ཚ་ཤེས་པ་ཁྲེལ་ཡོད་པ་དེ་ཚོ་གོས་ངོ་ཚ་དང་ད་འདི་ག་རེ་གོས་ཡོད་རེད་ཟེར་ན། གོས་དེ་ཚོ་རྒྱལ་སྲས་ངོ་ཚ་ཤེས་པའི་གོས་ཅན་ནི། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པའི་གོས་དེ་གོན་ཡོད་རེད། ངོ་ཚ་ཁྲེལ་ཡོད་ཀྱི་དུག་ལོག་གོན་ཤེས་མཁན་དེ་ཚོ་གབ་པ་མེད་ཀྱང་ཉེས་པའི་དྲི་མ་བྲལ། གཟུགས་པོ་ལ་ཡ་དུག་ལོག་གི་གབ་པ་མེད་པ་ཡིན་ན། དུག་ལོག་གི་གཡོགས་མེད་པ་ཡིན་ན་ཡང་ག་རེ་ཡོད་རེད་ཟེར་ན། ཁོ་ངོ་མ་དྲང་གནས་ཀྱི་སེམས་ཆགས་སོགས་ཉོན་མོངས་ཀྱི་དྲི་མ་དང་བྲལ་བ་ཅིག་རེད་ཟེར། དེ་འདྲ་ཡིན་དུས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱན་སྔ་ལ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྱན་སྔ་ལ་དཔེ་མཛེས་པོ་ཡོད་རེད་ཟེར། གཅིག་གིས་ཕྱི་ལོགས་ལ་ཞེ་པོ་གཡོག་ཁ་བྱས་གཙང་མ་བཟོ་ཁ་བྱས་པ་ཡིན་ན་ནང་ལོགས་ལ་སྡུག་རུ་ཉེས་གསུམ་ཡོད་པ་ཡིན་སོང་དུས་ཨ་ནི་ཅིག་ཆེན་པོ་དེ་ཚོའི་སྤྱན་སྔ་ལ་མཛེས་པོ་ཡོད་མ་རེད་ཟེར། གཅིག་ཕྱི་ལོགས་མ་གཡོགས་པ་ཡིན་ད་ཡིན་ཡང་ནང་ལོགས་ཞེ་དྲག་ཅིག་སྙིང་རྗེ་མོ་ཡོད་པ་ཡིན་སོང་དུས་སངས་རྒྱས་བྱང་ཆུབ་སེམས་དཔའི་གི་སྤྱན་སྔར་མཛེས་པོ་ཡོད་རེད་ཟེར། དྲི་བ་ལན་འདི་འདྲ་བོ་ཅིག་གིས་རྒྱ་གར་གྱི་གཅེར་བུ་བའི་མཁས་པ་ཅིག་སྤྲད་ཀྱི་འདུག་བ། གཅེར་བུ་དེ་ཚོ་ངོ་ཚ་གི་མི་འདུག་ཟེར་ལབ་དུས་ག་ལ་ཡ་འདི་ལབ་ཀྱི་འདུག་བ། ཁོ་ཅིག་འཇིག་རྟེན་པ་ཚོ་ཞེ་པོ་ཅིག་དུག་ལོག་གཡོག་ཁ་བྱས་ཞེ་པོ་བྱས་པ་ཡིན་ན་ཡང་ཁོ་ངོ་ ཚ་ཡས་ཀྱི་ད་ཁོ་ག་རེ་ཟེར་ན། ངོ་ཚ་ཡས་ཀྱི་ཡུལ་དེ་ཡོད་རེད་ཟེར་གི་འདུག་འདོད་ཆགས་ཞེ་སྡང་གཏི་མུག་ཏག་ཏག་ཅིག་ཡོད་རེད། དི་པང་ཀར་དེ་ཚོ་ཕྱི་ལོགས་པ་མ་རང་མ་དོན་བསྡད་པ་ཡིན་ན་ཡང་ནི་ངོ་མ་ནང་ནས་ནང་ཕེ་ངོ་ཚ་ཡས་ཀྱི་ཡོད་མ་རེད་ཟེར་གི་འདུག་ཁོང་ཚོ་སྐབས་བཤད་རེད་ཟེར་གི་འདུག་ཁོ་དེ་འདྲ་བོ་ཅིག་བཤད་ཡོང་གི་འདུག་དེ་ནང་བཞིན་རེད། བྱི་བའི་གོས་བཟང་གྱོན་ནས་ནི། ཁྲེལ་དང་བྲལ་ཕྱིར་ཉེས་པའི་དྲི་མ་ཅན། རྒྱལ་སྲས་ངོ་ཚ་ཤེས་པའི་གོས་ཅན་ནི། དགའ་བ་མེད་ཀྱང་ཉེས་པའི་དྲི་མ་བྲལ་བ་རེད་གསུངས་རེད། དེའི་སྒོ་ནས་ག་རེ་ཟེར་བསྟན་པ་རེད་ལབ་དུས་ག་ལ་ཡ། ཉོན་མོངས་པའི་དྲི་མས་མ་གོས་པ་ཟེར་དེ་རེད། གཉིས་པ་འཇིག་རྟེན་པའི་ཆོས་ཀྱིས་མ་གོས་པ་ཟེར་ས་བོན་གཉིས་པ་དེ། རྒྱལ་བའི་སྲས་ནི་ཁྲེལ་དང་ལྡན་གྱུར་པ། ནམ་མཁའ་བཞིན་དུ་ཆོས་ཀྱིས་གོས་མི་འགྱུར། རེད། འདི་བར་དུ་རེད། རྒྱལ་བའི་སྲས་ནི་ད་ངོ་ཚ་དང་ཁྲེལ་ཡོད་པ་ལྡན་པ་དེ་ཚོ། རྒྱལ་བའི་འདི་ག་རེ་བཤད་པ་རེད་ཟེར་ན། འཇིག་རྟེན་གྱི་ཆོས་ཀྱིས་མ་གོས་པ་ཞེས་པ་རེད་བ། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ངོ་ཚ་ཡོད་པ་ཁྲེལ་ཡོད་པ་རེད། ངོ་ཚ་དང་ལྡན་པ་ཁྲེལ་དང་ལྡན་པ་གྱུར་པ་དེ་ཚོ་དཔེར་ཆ་བཞག་ན་ནམ་མཁའ་བཞིན་དུ་ཟེར་རེད། ད་ནམ་མཁའ་དེ་ལ་ག་རེ་ཡོད་རེད་ལབ་དུས་ག་ལ་ཡ་འདི་ཞིག་འདུག་ནམ་མཁའ་ལ་རྡུལ་ལ་སོགས་པའི་རང་བཞིན། ནམ་མཁའི་གི་རང་བཞིན་ལ་རྡུལ་ལ་སོགས་པའི་དྲི་མས་མ་གོས་པ་བཞིན་དུ། ཨ་ནི་རྒྱལ་བའི་སྲས་ངོ་ཚ་ཡོད་པ་ཁྲེལ་ཡོད་པ་དང་ལྡན་པ་གྱུར་པ་དེ་ཟེར་རེད། ཨ་ནི་ག་རེ་ཡོད་རེད་ཟེར་ན། འདི་གོས་མ་རེད། ཆོས་ཀྱིས་གོས་མི་འགྱུར། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་ཀྱིས་གོས་པར་གྱུར་གྱི་མ་རེད་ཟེར། ད་རྙེད་དང་མ་རྙེད། རྙེད་དང་མི་རྙེད། བསྟོད་དང་མི་བསྟོད། འཇིག་རྟེན་ཆོས་ཀྱི་བདག་གི་ཡུལ་མིན་པ་མགོ་སྙོམས་མཛོད། བཤེས་སྤྲིང་ནང་ལ་ནམ་རྒྱུན་བཤད་ཡོང་གི་འདུག་རྙེད་པ་བྱུང་ན་དགའ་བ། མ་རྙེད་པ་ན་མི་དགའ་བ། བདེ་བ་བྱུང་ན་དགའ་བ། མི་བདེ་བ་བྱུང་ན་མི་དགའ་བ། སྙན་པོ་བྱུང་ན་དགའ་བ། མི་སྙན་པ་བྱུང་ན་མི་དགའ་བ། བསྟོད་པ་བྱུང་ན་དགའ་བ། མི་བསྟོད་པ་བྱུང་ན་མི་དགའ་བ། དེ་ག་རེ་རེད་ཟེར་ན་འཇིག་རྟེན་གྱི་ཆོས་བརྒྱད་རེད། ད་འཇིག་རྟེན་ཆོས་བརྒྱད་ཀྱིས་མ་གོས་པ་དེ་རེད། རྒྱལ་བའི་སྲས་ནི་ཁྲེལ་དང་ལྡན་གྱུར་པ། ནམ་མཁའ་བཞིན་དུ་འཇིག་རྟེན་ཆོས་བརྒྱད་ཀྱིས་གོས་ཡོད་མ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་འཇིག་རྟེན་ཆོས་བརྒྱད་ཀྱིས་མ་གོས་པ་ཟེར་དེ་རེད། འཇིག་རྟེན་ཆོས་ཀྱིས་མ་གོས་པ་ཟེར། རྒྱལ་སྲས་ཀྱི་ནང་དུ་མཛེས་པའི་ཡོན་ཏན་ཟེར་དེ་རེད། རྒྱལ་སྲས་རྣམས་ཀྱི་ནང་དུ་འདུས་གྱུར་པ། གསུམ་པ་དེ། རྒྱལ་སྲས་རྣམས་ཀྱི་ནང་དུ་འདུས་གྱུར་པ། ངོ་ཚ་ཤེས་པས་བརྒྱན་པ་མཛེས་པ་ཡིན། ད་རྒྱལ་སྲས་མང་པོ་ནང་དུ་འདུས་ཡོང་དུས་སྐབས་ལ་ཡང་རྒྱལ་སྲས་མང་པོ་འདུས། ངོ་ཚ་ཤེས་ཀྱི་རྒྱན་གྱིས་བརྒྱན་པ་ཡིན་གསུངས་ཏེ་ཞེ་དྲག་ཅིག་མཛེས་པོ་ཡོད་རེད་གསུངས་རེད། ད་རྒྱལ་སྲས་ནང་དུ་མཛེས་པའི་ཡོན་ཏན་ད་དེ་འདྲས་ཅིག་ཡོད་རེད་གསུངས་རེད་ཁོ་ལ། རང་ལ་རྒྱལ་སྲས་ནང་དུ་ངོ་ཚ་ཤེས་པ་ཡིན་ན། རྒྱལ་སྲས་ནང་དུ་འདུས་པར་གྱུར་པ་ཡིན་ན་ཡང་དཔེ་ངོ་ཚ་ཤེས་པའི་རྒྱན་གྱིས་བརྒྱན་པ། རྒྱན་ཡོད་གསུངས་ཏེ་ཁོ་དཔེ་ཞེ་པོ་སྙིང་རྗེ་པོ་ཡོད་རེད་གསུངས་རེད། དེའི་སྒོ་ནས་རང་དོན་ཟེར་དེ་བ་རེད། ད་གཉིས་པ་གཞན་དོན་ཟེར་དེ་རེད། བྱང་ཆུབ་སེམས་དཔའ་རྣམས་ནི་ངོ་ཚ་བས། གདུལ་བྱ་རྣམས་ལ་མ་བཞིན་བྱམས་པ་ཉིད་ཟེར་དེ་རེད། ད་བྱང་ཆུབ་སེམས་དཔའ་རྣམས་ནི་གསུངས་རེད། བྱང་ཆུབ་སེམས་དཔའ་རྣམས་ནི་གཞན་དོན་ཡལ་བར་དོར་བ་ལ་ངོ་ཚ་གི་རེད་གསུངས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བློས་བཏང་ཡ་ལ་ངོ་ཚ་གི་རེད། ད་གཞན་དོན་དེ་ད་ངོ་ཚ་ཡ་ཆེ་ཤོས་དེ་གཞན་དོན་དུ་ཕར་ཕྱིན་དྲུག་ཉམས་ལེན་བློས་བཏང་ཡ་དེ་ངོ་ཚ་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གཞན་དོན་ཡལ་བར་དོར་ཡ་དེ་ལ་ངོ་ཚ་བ་རེད། ངོ་ཚ་བ་ཡིན་སོང་ནས་གདུལ་བྱ་རྣམས་ལ་མ་བཞིན་བྱམས་པ་ཉིད། གདུལ་བྱ་རྣམས་ལ་ཡང་ཕ་མ་ནང་བཞིན་གྱི་བྱམས་པོ་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་རེད་ཟེར་ན། གཉིས་པ་གཞན་དོན་ཟེར་ཡ་དེ་རེད། ད་གསུམ་པ་ག་རེ་རེད་ཟེར་ན་གཉིས་ཀྱི་དོན་ཟེར་དེ་རེད། ངོ་ཚ་བ་ནི་ཉེས་པ་ཐམས་ཅད་ལས། འཁོར་བ་ཀུན་ཏུ་སྲུང་བར་བྱེད་པ་ཡིན་ཟེར་བ་དེ། ད་གཉིས་ཀྱི་རང་གཞན་གཉིས་ཀའི་དོན་དུ་འགྲུབ་ཀྱི་རེད། ད་བྱང་ཆུབ་སེམས་དཔའ་ངོ་ཚ་དང་ལྡན་པ་དེ་ཚོ་ཉེས་པ་ཐམས་ཅད་ལས། འཁོར་བ་ཀུན་ཏུ་སྲུང་བར་བྱེད་པ་རེད། ད་ཉེས་པ་ཐམས་ཅད་ལས་འཁོར་བ་གནས་པ་ཡིན་ན་ཡང་ངོ་ཚ་ཤེས་པའི་སྟོབས་ཀྱིས་ཉེས་པ་ཐམས་ཅད་ལས་ཀྱང་། འདི་ཉིད་བྱང་ཆུབ་སེམས་དཔའ་དེ་ཚོ་ངོ་ཚ་དང་ལྡན་པའི་རྒྱུ་མཚན་གྱིས་ཨ་ནི་ཉེས་པ་ལས་འཁོར་བར་ཀུན་ཏུ་ཟེར་ན། ད་འཁོར་བ་ཀུན་ཏུ་འཁོར་བའི་ནང་ལ་ཟེར་ན་ཉེས་པ་ཐམས་ཅད་ལས་ཀུན་ཏུ་སྲུང་བར་བྱེད་ཀྱི་རེད་ཟེར་ན། ད་གང་ལྟར་ངོ་ཚ་ཤེས་པ་ཡོད་པ་ཡིན་སོང་ཙང་ད་ང་ཉེས་པ་བྱས་ན་ངོ་ཚ་བསམ་བློ་བྱས་ནས་སོང་ཉེས་པ་ཐམས་ཅད་ལས་ཀུན་ཏུ་སྲུང་བར་བྱེད་ཀྱི་རེད། ངོ་ཚ་བ་ནི་བྱང་ཆུབ་སེམས་དཔའ་ངོ་ཚ་དང་ལྡན་པ་དེ་ཚོ་ཉེས་པ་ཐམས་ཅད་ལས་འཁོར་བར་གནས་པའི་ཀུན་ཏུ་ཨ་ནི་གང་ལྟར་ཉེས་པ་ཐམས་ཅད་ལས་ཀྱང་སྲུང་བར་བྱེད་ཀྱི་རེད་ཟེར་རེད། དེའི་སྒོ་ནས་ག་རེ་བསྟན་པ་ཟེར་ན་གཉིས་པ་གཞན་དོན་ཟེར་བ་རེད། མ་རེད། གཉིས་པ་གཞན་དོན་གཉིས་ཀྱི་དོན་ཟེར་དེ་རེད། ད་ངོ་ཚ་ཤེས་པའི་རྟགས་ཟེར་དེ་རེད་དགོངས། ངོ་ཚ་ཤེས་པའི་རྟགས་ལ། ཀུན་ལ་དང་དུ་ལེན་པ་དང་། ཀུན་ལ་དང་དུ་མི་ལེན་ཅིང་། ཀུན་ལ་མི་འཇུག་པ་ནི། ཁྲེལ་ལྡན་ཁྲེལ་བས་བྱས་པའི་རྟགས་ཟེར་དེ། ད་ཀུན་ལ་དང་དུ་ལེན་པ་དང་ངོ་ཚ་ཤེས་པའི་རྟགས་དེ་ག་རེ་ཡོད། ད་ངོ་ཚ་ཤེས་པའི་སོང་ཡིན་ན་ཁོ་ལ་ངོ་ཚ་ཡོད་པའི་རྟགས་དེ་ག་རེ་ཡོད་རེད་ཟེར་ན་ཀུན་ཏུ་དང་དུ་ལེན་པ་དང་། སྦྱིན་སོགས་ཀྱི་ཡོན་ཏན་ད་ཆུང་ཆུང་ནས་སུ་ཆེན་པོ་བར་དུ་ཀུན་ལ་དང་དུ་ལེན་གྱི་ཡོད་རེད་ཟེར། ད་ཁོ་ཡོན་ཏན་གྱི་ཆ་དེ་ཚོ་ཐམས་ཅད་པའི་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་དང་དུ་ལེན་གྱི་ཡོད་རེད། དེ་ངོ་ཚ་ཤེས་པའི་རྟགས་གཅིག་རེད། ཀུན་ལ་དང་དུ་ལེན་པ་དང་། ཀུན་ལ་དང་དུ་མི་ལེན་ཅིང་ཟེར། ད་ཉེས་པའི་སྐྱོན་དེ་ཚོ་ལ་ཀུན་ལ་དང་དུ་མི་ལེན་པ་རེད་ཟེར། ངོ་ཚ་མེད་མཁན། ཁྲེལ་མེད་མཁན། ཨ་ནི་འདོད་ཆགས་སོགས་ཉོན་མོངས་པའི་སྐྱོན་དེ་ཚོ་ཀུན་ལ་ཡང་དང་དུ་མི་ལེན་པ་དེ་ཡང་ནི་ངོ་ཚ་ཤེས་པའི་རྟགས་གཅིག་རེད་ཟེར། ཨ་ནི་ཀུན་ལ་མི་འཇུག་ཟེར། ཀུན་ལ་མི་འཇུག་ཟེར་ག་རེ་རེད་ཟེར་ན་འདི་རེད། སྦྱོར་བའི་སྒོ་ནས་ཡང་ནི་ཆགས་སོགས་ཀྱི་ཉོན་མོངས་ཀྱི་ཉེས་པ་ཀུན་ལ་མི་འཇུག་པ་རེད་ཟེར། མི་འཇུག་པ་བྱེད། ཨ་ནི་ཁྲེལ་ལྡན་ཁྲེལ་བས་བྱས་པའི་རྟགས། ད་དེ་འདྲའི་གི་ཁྲེལ་དང་ལྡན་པ་དེ་ཚོ་ཁྲེལ་བས་ཟེར། ད་ངོ་ཚ་ལྡན་པ་དེ་ཚོ་ངོ་ཚ་ཤེས་པར་བྱེད་པའི་རྟགས་རེད། ཁྲེལ་ལྡན་པ་དེ་ཚོ་ཁྲེལ་ཤེས་པར་བྱེད་པའི་ཁྲེལ་ཡོད་པའི་རྟགས་དེ་རེད་ཟེར། ཁྲེལ་ལྡན་པ་དེ་ཚོ་ཁྲེལ་ཡོད་པའི་རྟགས། ཁྲེལ་ཡོད་པར་བྱེད་པའི་རྟགས་དེ་དེ་འདྲ་ཡིན་རེད། ད་གང་ལྟར་ཁྲེལ་ཡོད་པའི་རྟགས་དེ་རེད་ཟེར། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་ངོ་ཚ་བའི་རྟགས་ཟེར་དེ་རེད། ད་མཆོག་ཏུ་གྱུར་པ་ཟེར་དེ་རེད། འདི་ཁ་སང་གོང་དུ་གཅིག་པ་གཅིག་རྐྱང་འགྲོ་སོང་། རང་གི་སེམས་ཀྱིས་ཁྲེལ་བསྒོམ་པ། ད་འདི་སྦྱར་ཡ་རེད་དོ། རང་གི་སེམས་ཀྱིས་དེ་རྐུབ་དེ་ལ་གཅིག་སྦྱར་བྱས་དེ་ཐམས་ཅད་འོག་མ་གཅིག་པ་གཅིག་རྐྱང་དོ། ཆོས་ལ་མེད་དང་བསམ་པ་དང་། དབང་འབྱོར་བ་ནི་མི་རྟོག་ཉིད། དེ་རིང་ཡང་གཅིག་ཞུས་བསམ་སོང་བསམ་སོང་། གཅིག་པ་ཉིད་དེ་གཙོ་བོ་ཉིད། གཅིག་པ་ཉིད་དེ་གཙོ་བོ་ཡིན་ཟེར་ཏེ། ད་འདི་ག་རེ་བཤད་ཡོད་རེད་ཟེར་ན། རང་གི་སེམས་ཀྱིས་ཨ་ནི་འདི་སྒོམ་དགོས་རེད་བ། ཁྲེལ་ཡོད་པ་སྒོམ་དགོས་རེད། ཁྲེལ་ཡོད་པ་སྒོམ་དུས་སྐབས་ལ་ཡ་ག་རེ་ཟེར་ན། ཆོས་ལ་མོས་པ་དང་ཁྲེལ་ཡོད་པར་སྟོན་པའི་དམ་པའི་ཆོས་གསུང་རབ་དེ་ཚོ་ལ་མོས་པ་དང་། དེ་ནང་བཞིན་གྱི་རོ་མྱང་བ་ལ་སོགས་པ་བསམ་པ་དགུ་དང་། ཨ་ནི་ཏིང་ངེ་འཛིན་ལ་དབང་འབྱོར་བ་དང་གསུམ་ཡོང་དགོས་པ། དེ་ལ་དབང་འབྱོར་བ་དང་། དེ་ནང་བཞིན་གྱི་གྲོགས་རྣམ་པར་མི་རྟོག་པའི་ཡེ་ཤེས་འཛིན་པ་དང་། ས་བརྒྱད་པ་ཡན་ཆད་དུ་མཛད་པ་གཅིག་པ་ཉིད་ཀྱི་ཡིན་གསུངས་དུས། ད་འདི་ཚོ་གཙོ་བོ་ཡིན་ཟེར། མཆོག་ཏུ་གྱུར་པ་ཡིན། ད་ཁྲེལ་ཡོད་པ་འདི་གཙོ་བོ་རེད། གཞན་པ་ལས་ཀྱང་མཆོག་ཏུ་གྱུར་པ་རེད་ཟེར། འོ་འདི་བྱས་ནས་འདིའི་བར་དུ་ཁྲེལ་ཡོད་པ་རེད། ད་འདིའི་བར་དུ་དཔེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡག་པོ་ཞེ་པོ་ཅིག་བསྟན་ཡོང་གི་འདུག་བ། ད་དེ་ཚོ་ལ་ཡ་ཡག་པོ་བྱས་ནས་གཟིགས་ཐུབ། སློབ་སྦྱོང་གནང་ཐུབ་པ་ཡིན་ན་རང་གཞན་གཉིས་ཆ་ལ་ཕན་ཐུབ་ཡ་ཡག་པོ་དཔེ་ཆ་ཡག་པོ་ཞེ་པོ་ཅིག་འདུག་བ། ད་འདི་ནང་ལ་འགྲེལ་པའི་ནང་ལོགས་ལ་ཡ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལོགས་ལ་མང་པོ་འདུག་ད་དེ་ལ་ཡིན་ན་ཡང་འདི་རོང་སྟོན་གྱི་འགྲེལ་པ་ནང་ལ་གསལ་ཁ་མེད་པ་དེ་ཚོ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལ་གང་འཚམ་གསལ་ཁ་བཏོན་ནས་ཕར་གསུངས་བཞག་འདུག་བ། ད་དེ་ཚོ་གཉིས་ཀ་ཞིབ་བསྡུར་བྱས་ནས་བལྟས་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ད་དེ་ཚོ་ལ་གང་ཐུབ་ཐུབ་བལྟས་ན་ཡག་པོ་འདུག་ཞུ་ཡ་བྱས། དེ་རིང་འདིར་བཞག་གི་ཡིན། ད་ལྟ་གཅིག་པ་ཉིད་ཀྱི་གཙོ་བོ་ཡིན་ཟེར་ཡ་དེ།